ལགས་སོ། བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། དེ་རྗེས་ལ་ད་དེ་རིང་ག་གུ་ཅིག་ཞུ་ཡ་མེད། ཞེ་དྲག་ག་གུ་ཅིག་ཞུ་ཡ་མེད་རེད་བ། དོན་དག་གཙོ་བོ་གཅིག་སྒང་ལ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ང་བཀའ་བརྒྱུད་སྤྱི་འཐུས་ཀྱི་བཀའ་བརྒྱུད་སྤྱི་འཐུས་ལ་ལངས་མཁན་མི་གཅིག་འོས་མི་གཅིག་ཆགས་བསྡད་ཡོད་རེད། རེད་བ། འདི་མཁྱེན་གསལ་རེད། ད་ངས་ཁ་སང་འདི་སྔོན་ལ་མང་པོ་ཅིག་གིས་ད་ང་བཀའ་བརྒྱུད་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་དང་དགོས་པ་དང་། ད་འདི་འདྲ་ཞིག་ངས་འོས་འཕངས་མཁན་བཀའ་བརྒྱུད་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་ལ་ཡང་ངས་ད་དྲ་ཇག་གི་ཐོག་ནས་ངས་ཞུས་པ་རེད། འདི་ཡིན་དུས་སྐབས་ད་ལན་འདི་ད་དྲ་ཇག་ཐོག་ནས་ཨ་ནི་འོས་སྐྱབས་འཇུག་ཞུ་ཡ་འདི་མཐའ་མ་ཅིག་ཡིན། འདི་ཡིན་དུས་སྐབས་གསན་གཟིགས་གནང་མཁན་ཚང་མ་ལོག་གིས་གུས་པ་ང་རང་ལ་རྒྱབ་སྐྱོར་གནང་བྱས་ཨ་ནི་བརྒྱུད་སྐུལ་གང་མང་མང་གནང་རོགས་གནང་ཟེར་འདི་འབོད་སྐུལ་ཞུ་བ་བཅར་གྱི་ཡོད། ཐོག་མ་དེ་ལ་འདི་སྔོན་ལ་ད་ངས་མང་པོ་ཅིག་བོད་ཀྱི་དུས་བབ་རེད། དེ་ནས་ཨེ་ཤེ་ཡ་མ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་འབྲེལ་བ་གནང་པ་དེ་ལ་ངས་མང་པོ་ཅིག་ཕུལ་ཚར་བ་ཡིན། དེ་ནས་ད་འདི་སྔོན་ལ་ཡང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་དྲི་བ་དྲིས་ལན་གནང་རྒྱུ་འདི་ཨ་ནི་ད་བརྙན་ཐུང་དེ་མ་སོང་མ་ཐོན་ཚར་རེད། འདི་ཡིན་དུས་སྐབས་འདི་སྐབས་དེ་ལ་ཡང་ད་ཁོང་རྣམ་པ་ཚོ་གིས་དྲི་བ་དྲིས་ཡོང་དུས་སྐབས་ཡང་སོ་སོ་ལ་ཡང་བསམ་བཏང་ཕྱོགས་མ་འདྲ་ཞིག་སློབ་སྦྱོང་བསླབ་བྱ་ཞིག་རག་གི་འདུག་བ། འདི་ཡིན་དུས་སྐབས་ལ་ད་འདི་སྐབས་དེ་ལ་ཡང་སྐར་མ་གཅིག་མེད་དེ་དུས་ཚོད་མེད་ཙང་ཞེ་དྲག་ཞེ་དྲག་ཞུ་ཡ་རག་མ་སོང་། དེ་རིང་འདི་ང་རང་གིས་སྔོན་དུ་ཞུས་སོང་བ། ད་སྔོན་འགྲོ་སླེབས་འགྲོ་ཡོད་རེད་བ། ད་སྤྱི་ཟླ་2པའི་གི་ཏ་རིག་1ནས་རེད་བ། ད་ད་ལན་2026གི་ཨ་ནི་སྤྱི་ཟླ་དང་པོའི་དེ་རིང་ག་ཚོད་རེད། ཏ་རིག་5རེད་བ། ཚེས་པ་5བྱས། དེ་རིང་འདི་ཡིན་དུས་སྐབས་ལ་ད་དེ་རིང་ངས་འདི་མཐའ་མ་ཡིན་ཞུ་དགོས་ཡ་དེ་དེ་འདྲ་ཞིག་ཡིན། ད་ང་རང་ཚོ་ཚང་མ་ལོ་ཨ་ནི་ང་རང་ཚོ་བོད་མི་མང་གི་ཨ་ནི་བཅའ་ཁྲིམས་རེད། ཨ་ནི་ད་ལྟ་སྐབས་སུ་བབས་པའི་འོས་བསྡུ་གི་ཁྲིམས་དངོས་གནས་དྲང་གནས་རེད་བ། ལག་ལེན་བསྟར་ནས་ཁྲིམས་ཀྱི་སྒང་ལ་མ་བསྡད་པ་ཞིག་ཁྲིམས་ཀྱི་འོག་ལ་འགྲོ་ནས་ཁྲིམས་ལ་ཡ་བརྩི་སྲུང་བྱས་ནས་བྱེད་དགོས་ཡོད་ཙང་། འདི་འདྲས་ཅིག་བྱས་པ་ཡིན་ན་སོ་སོ་ལ་སྒེར་རིགས་བར་ཆད་ཡིན་ན་ག་གུ་ཅིག་ཡོང་གི་མ་རེད་བ། དེ་འདྲས་བྱེད་དགོས་རེད་ཞུ་ཡ་ཡིན། སྤྱིར་བཏང་ནས་ང་རང་ཚོ་གི་གཏམ་དཔེ་ལ་ཡོད་རེད། ཡུལ་ཆུ་འཁྲུགས་ན་ཡུལ་ཁྲིམས་འཁྱེར་ཟེར་ཡ་ཅིག་ཡོད་རེད། རྒྱ་གར་ནང་བཙན་བྱོལ་ནང་བསྡད་མཁན་ཡིན་ན་རེད། ཨ་རི་ནང་བསྡད་མཁན་ཡིན་ན་ག་པར་བསྡད་མཁན་ཡིན་ན་རེད། ཁོ་བསྡད་ས་གི་ས་ཆ་དེ་གི་ལུང་པ་དེ་གི་རྒྱལ་ཁབ་དེ་གི་ཁྲིམས་དེ་ཁུར་བྱས་ཨ་ནི་ཁྲིམས་ཀྱི་འོག་ལ་ཡང་ལས་ཀ་བྱས་ནས་འགྲོ་བ་ཡིན་ན་སོ་སོ་ལ་སྒེར་རིགས་བར་ཆད་དེ་འདྲ་ཡོང་གི་མ་རེད་བ། ཁྲིམས་འགལ་གྱི། དེ་འདྲས་ཅིག་ཞུ་ཡ་ཡིན། གཙོ་བོ་ད་དེ་དེ་རིང་མཐའ་མ་དེ་ཡིན། ད་གཙོ་བོ་དེ་ཞུ་དགོས་པའི་རྒྱུ་མཚན་དེ་ག་ཡིན་ཟེར་ན་དེ་ནོར་ཝེ་རླུང་འཕྲིན་ཁང་གིས་ང་ལ་དྲི་བ་གསུམ་ཅིག་དྲིས་གནང་བ་རེད། ཨ་ནི་དང་པོ་དེ་ལ་ཆོས་བརྒྱུད་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་ཅི་ཡིན་ན། གཉིས་པ་དེ་ལ་གནད་དོན་གང་གི་ཐོག་ཨ་ནི་ནུས་པ་སྤུངས་འཆར་ཡོད་དམ་ཟེར་ཡ་དེ། འདི་དྲི་བ་དེ་ཡ་ཡུག་གི་གལ་ཆེན་པོ་ཞིག་རེད། འདི་ལ་གསལ་བཤད་བྱེད་ཡ་ལ་ཡང་དུས་ཚོད་ཏོག་ཙམ་འགོར་རེད་དེ། ཁོང་རྣམ་པ་ཚོ་གི་དུས་ཚོད་ཞེ་དྲག་མི་འདུག་བ། ཐུགས་ཁག་ཡོད་མ་རེད། མི་མང་པོ་ཞིག་ཡིན་ཙང་། འདི་ང་རང་གི་བསམ་བློ་ནང་ཀླད་པ་ནང་ན་ཡང་བསླབ་བྱ་མ་འདྲ་བ་ཅིག་རག་སོང་བ། ད་འདི་དེ་ནས་མ་ཅིག་ཞུ་ཆོག་པ་བྱེད། སྤྱིར་བཏང་ནས་ངས་དྲི་བ་དང་པོ་དེ་གི་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་དེ་ཅི་ཡིན་ནམ་ཟེར་དྲི་བ་འདི་ཡང་གལ་ཆེན་པོ་ཞིག་རེད། ད་ཞེ་དྲག་མང་པོ་ཅིག་ངས་ཞུས་ཚར་བ་རེད། ད་ད་ལན་ངས་མཐའ་མ་འདི་ལ་ག་རེ་ཞུ་གི་ཡོད་ཟེར་ན། ད་གུས་པ་ང་རང་གི་དང་པོ་མིང་འདི་ཀརྨ་བསྟན་པ་དབང་ཕྱུག་བྱས། ཨ་ནི་འདི་ནས་ང་རང་གི་བསྡད་ས་ས་གནས་དེ་ཨ་ནི་འབྲས་མ་ལྗོངས་ཀྱི་རྒྱལ་ས་སྒང་ཏོག་བྱས། ཨ་ནི་ཕ་ཡུལ་རྒྱལ་རྩེ། ད་ཕ་ཡུལ་དེ་རྒྱལ་རྩེ་རེད། དངོས་ཡོད་ཀྱི་གནས་ཚུལ་བཤད་པ་ཡིན་ན་ད་ང་ཕ་ཡུལ་རྒྱལ་རྩེ་མ་རེད། ངའི་ཕ་དམ་པ་དེ་ད་བོད་ནས་ཚུར་ཕེབས་ཡོང་དུས་ག་ལ་གཅིག་པུ་ཅིག་རེད། ད་གཅིག་རང་གཅིག་སྤུན་ཀྱག་སུན་ཀྱག་སུ་བཅས་མི་འདུག་ཁོང་པཱ་ལགས་གཅིག་པུ་ཅིག་ཕེབས་ཤག་ཨ་ནི་རྒྱ་གར་ནང་ལ་ཡོད་མ་རེད། ང་རང་གི་ངོས་ནས་སྤུན་ཀྱག་ཡོད་མ་རེད། ཕ་ཡི་ངོས་ནས། ངའི་ཕ་དམ་པའི་ངོས་ནས། འདི་ཡིན་དུས་ག་ལ་ཕ་དམ་པ་དེ་རྗེས་པ་རེད། རྗེས་པ། ད་འདི་ངས་ཧ་གོ་གི་ཡོད་མ་རེད། ང་རྡ་རམ་ས་ལ་ལས་ཀ་བྱེད་བསྡད་རེད་བ། ཨ་ནི་ཕ་གི་དང་ཕ་ཡུལ་དང་འདི་མང་པོ་ཞིག་འདུག་བ། ཅིག་ཟིང་གི་ཟིང་གི་ཞིག་ད་ལོ་གཅིག་གུང་སེང་ཞིག་སླེབས་པའི་བརྒྱུད་རིམ་ལ་བརྟེན་ནས་ང་ལ་ལ་ཡ་འཆམ་ག་འགྲོ་དུས་ག་ལ་དེ་ལ་དང་ཚོང་རྒྱག་མཁན་པཱ་ལགས་མང་པོ་ཞིག་འདུག་ཁོང་རྣམ་པ་ཚོ་ངས་ད་ང་ངོ་ཤེས་དུས་ག་ངའི་པཱ་ལགས་ངོ་མཁྱེན་གྱི་བས་ལ་ཡིན་གྱི་ཨ་ཤེས་ཀྱི་ཡོད་ས། ཡིན་ན་ངའི་པཱ་ལགས་ཕ་ཡུལ་ག་བ་རེད་ཟེར་ངས་དྲིས་ཡིན་པ། ངས་ཧ་གོ་གི་ཡོད་མ་རེད། པཱ་ལགས་རྗེས་པ་རེད་ས། ཨ་ནི་ཨ་ལས་ལས་ད་དེ་དུས་ག་ལ་ང་རང་ཚོ་མི་པུ་ར་ཉམ་ཐག་ར་བ། དེ་རེད། སྐྱོ་པོ་བོད་ཤོར་ཚར་ཚེ་ཅིག་ག་ལ་ཨ་ནི་ཀུ་ལིའི་ལས་ཀ་བྱེད་མཁན་དང་ལམ་བཟོ་ལས་ཀ་བྱེད་མཁན་དང་ནང་གི་ཨ་མ་ཚོ་གི་ཨ་ནི་ནང་ལ་ཡ་ཆང་བཙོང་ཨ་རག་པབ་ཨ་རག་བཙོང་དེ་འདྲས་རྐྱང་རྐྱང་ཅིག་ལས་ཀ་བྱེད་བསྡད་ཡོད་རེད་བ། ད་ལྟ་དུས་ཚོད་འདི་འདྲ་མཐོང་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། དེ་ཡིན་དུས་ག་ལ་ད་ངའི་པཱ་ལགས་དེ་ལ་དྲིས་ཡིན། ད་ཉི་མ་ཉི་མ་ ང་རང་ཚོ་གི་སི་ཀིམ་གི་SNT bus station ལ་ཡི་ད་ལྟ་MG Marg གི་དེ་ཊུ་རི་ཛིམ་གི་འོག་དེ་ལ་ཡོད་རེད། པཱ་ལགས་ཉིན་གང་མཆོད་ཆང་ར་མཆོད་ཨ་ནི་གཟིམ་བཞུགས་ཀྱི་ཡོད་ས་རེད་བ། དེ་དུས་ག་ལ་ཁོང་རྣམ་པ་ཚོ་གི་མི་གཞན་དག་གི་ལབ་པ་གོ་སོང་གསུང་གི་འདུག་ད་རྒྱ་ནག་དམར་གཞུང་གི་ད་ཨེ་འདྲས་སྡུག་པོ་བཏང་ཡོད་རེད་ཟེར་ང་ཚོ་མི་རིགས་ལ། ངའི་པཱ་ལགས་མི་མཚན་ལ་ཡ་མགོན་པོ་གསུང་གནང་གི་རེད། ཨ་ནི་ཀུ་ལི་མགོན་པོ་ཀུ་ལི་མགོན་པོ་གསུངས་ནས་ཀུ་ལི་མགོན་པོ་ཁོ་ལྟ་ད་ཟེར་སྔས་མ་སོ་སོ་ལུང་པ་ལ་ཡོད་དུས་ག་ལ་དངོས་གནས་མི་ཚང་མིང་ཡོང་མཁན་ཅིག་གི་སྤུ་གུ་རེད། ད་རྒྱ་ནག་དམར་གཞུང་གིས་ཏག་ཏག་བཟོས་ཤིང་མི་དང་རྒྱ་ལུང་པ་དང་ཚང་མ་ཏག་ཏག་བཟོས་ཤིང་ད་ལྟ་ད་ཟེར་སྙིང་རྗེ། བྷས་སི་ཊེ་ཤན་དེ་བ་མཆོད་ཆང་མཆོད་གཟིམ་བཞུགས་ཀྱི་ཡོད་ས་རེད་བ། དེ་འདྲས་ཅིག་བཤད་སྲོལ་ཡོད་རེད་བརྗེད་པ་རེད། ཨ་ནི། ཁོ་རང་གི་ནང་དེ་ཡང་ཏོག་ཙམ་ཞིག་པཱ་ལགས་ཀྱི་ནང་དེ་ཏོག་ཙམ་མིང་ཡོང་མཁན་གྲངས་རེད། འོ་འདི་འདྲའི་བཤད་སྲོལ་ཡོད་རེད་ས། ཨ་ནི་ངའི་པཱ་ལགས་དམ་པ་འདི་མཚན་ལ་ཡང་མགོན་པོ་ཞུ་དགོས་རེད་ཕ་ཡུལ་འདི་བརྗེད་པ་རེད་བ། ཡིན་ན་ཡང་ང་ཆུང་ཆུང་སྒང་ལ་ཕ་མ་ཁ་བྲལ་བྱས་ཨ་ནི་པཱ་ལགས་སྙུང་བྱས་ད་ཚེ་ལས་འདས་པ་ཆགས་པ་རེད་བ། དེ་ནས་ད་ལྟ་ང་རང་གི་མིང་ག་རེ་ཡོད་པ་ཁ་ས་ཕ་ཡུལ་ག་རེ་ཡོད་པ་ཕ་མིང་ག་རེ་ཡོད་པ་ཚང་མ་ཕ་ཚབ་དེ་གི་རེད། ཕ་ཚབ་ཁོ་རང་འདྲ་པོ་བྱས་ན་གྲབས་བྱེད་དམག་མི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕ་ནི་བོད་ནས་གདན་འདྲེན་ཞུ་མཁན་ཞིག་རེད་ཤག་གྲབས་བྱེད་དམག་མི་ཞིག་ཁོ་རང་ལོ་ཆུང་ཆུང་ཞིག་སྒང་ལ་དམག་མི་རེད་ཤག་ཕ་ཚབ་དེ། ད་ཁོང་གི་མཚན་ཐོག་ལ་ཡོད་རེད་བ་ཚང་མ་ངའི་ཤོག་གུ་རེ་ཇི་སི་ཊྲེ་ཤན་ཟེར་གི་འདུག་བ། ངོ་སྦྱོར་དེབ་ལབ་དགོས་རེད་ངོ་སྦྱོར་ག་ས། རེ་ཇི་སི་ཊྲེ་ཤན་ད་ག་འདྲ་ཡིན་ན་ཤོག་གུ་རྒྱ་གར་གྱི་ཤོག་གུ་ཡིན་ན་རེད། ང་རང་ཚོ་བོད་པའི་གི་ད་དེབ་ཆུང་ཡིན་ན་རེད་ག་འདྲ་ཡིན་ན་རེད་ཚང་མ་ངའི་ཕ་ཚབ་དེ་གི་མཚན་ཡོད་རེད། འདི་ཡིན་འདི་ག་ལ་རྒྱང་རྩེ་ཟེར་གི་རེད་བ། ཕ་ཡུལ་རྒྱང་རྩེ་བྱས་ད་དེབ་ཆུང་གཞི་བཟུང་གི་འགྲོ་གི་རེད་བ། དེ་ནས། ད་ང་རང་གི་ད་ལྟ་གི་ལས་གནས་དེ་ཨ་ནི་ས་གནས་སྒང་ཏོག་ས་གནས་ཀྱི་རང་བཙན་ཚོགས་ཆུང་གི་རྒྱུན་ལས་ཅིག་ཡིན། སྒང་ཏོག་ས་གནས་རང་བཙན་ཚོགས་ཆུང་གི་རྒྱུན་ལས་ཅིག་ཡིན་རེད་བ། འདི་འདྲ་ཞིག་ཞུ་ཡ་ཡིན། དེ་ནས་ད་ང་ཁོང་གི་དྲི་བ་དང་པོ་དེ་གི་སྤྱི་འཐུས་ལ་ལངས་དགོས་ཡ་བཞེངས་དགོས་པའི་གི་རྒྱུ་མཚན་ཅི་ཡིན་ནམ་ཟེར་ཡ་དེ་འདི་རེད། ད་གུས་པ་ང་རང་དབུས་གཙང་ཅིག་བསྐྲུན་ནས་མ་ཐག་པ་ཡིན་དུས་ག་ལ། དབུས་གཙང་ཆོལ་ཁ་ལ་སྤྱི་འཐུས་ལངས་ཡ་ཡོད་རེད། ཡིན་ན་ལངས་ཟེར་མཁན་མང་པོ་ཅིག་བྱུང་སོང་། དེ་རུ་ང་ལངས་མེད་ཟེར་ཞུས་པ་ཡིན། ད་ང་རང་གི་བསམ་བློ་བཏང་ནས་ཁོ་བཏང་པ་ཡིན་ན་འདས་པ་ད་སྤྱི་འཐུས་སྐབས་15 16 17ལ་གཞི་བཞག་ནས་ད་ངའི་མིག་མཐོང་ལག་ཟིན་མང་པོ་ཅིག་བྱུང་ཡོད་རེད་བ། ང་རང་ཧ་གོ་གི་རེད་བ། ཉམས་མྱོང་འདི་འདྲའི་ཅིག་ལ་ལྟ་ནས་ད་ང་མགོ་སྐོར་ལངས་པ་ཡིན་ན་ག་པར་ལ་ལངས་དགོས་འདུག་དགོས་མཁོ་ག་པར་འདུག་ཟེར་ཡ་ཅིག་སོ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 ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས། ད་དབུས་གཙང་ལ་ལངས་ཡ་ད་ཡོད་རེད་དེ་ལངས་གི་མེད། ད་ང་དང་པོ་ཐོག་མ་མཐོང་ཡོང་དུས་ཀ་ཡང་མིན་ན་ང་དགེ་ལུགས་ལ་ལངས་ཀྱི་ཡིན། ཡང་མིན་ན་ང་བཀའ་བརྒྱུད་ལ་ལངས་ཀྱི་ཡིན་ཟེར་ངས་རྒྱ་གྲགས་བོད་གྲགས་ཤིག་བྱས་པ་རེད། དེ་རྒྱ་གྲགས་བོད་གྲགས་དེ་ཤུགས་ཆེན་པོ་ཞིག་འགྲོ་བའི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་ཟུར་དེ་ལ་འབྲེལ་བ་གནང་བྱས་ད་ཀརྨ་ཆོས་བརྒྱུད་སྤྱི་འཐུས་ལངས་ཡ་ནི་རེད་ཤག་བཀའ་བརྒྱུད་སྤྱི་འཐུས་ལངས་ཀྱི་ཡིན་པས། དགེ་ལུགས་སྤྱི་འཐུས་ལངས་ཀྱི་ཡིན་པས་ཅིག་ཞིབ་འཇུག་ཅིག་གནང་བྱས་ཐག་ཆོད་བྱས་གསུང་རོགས་བྱེད་དང་ཟེར་ལབ་རོགས་བྱེད་དང་ཟེར་ཨེ་འདྲ་ཟེར་ལབ་ཀྱི་འདུག་དེ་འདྲ་ཡིན་དུས་ཀ་ད་ཉི་མ་གཅིག་གཉིས་བསམ་བཏང་བྱས་ད་ང་རང་གི་བསམ་བློ་ཡག་པོ་ཞིག་བཏང་བྱས་ཨ་ནི་ཐག་ཆོད་ཡ་དེ་ད་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཡིན་ཟེར་ཡ་དེ་དེ་འདྲ་ཞིག་རེད། བཀའ་བརྒྱུད་སྤྱི་འཐུས་ལ་ངས་ང་རང་གི་ལངས་དགོས་པ་གི་རྒྱུ་མཚན་དང་དགོས་པ་དང་དེ་ངས་མང་གསལ་པོ་གསལ་ཤང་ཞིག་མང་པོ་ཞུས་ཚར་བ་ཡིན། འབྲེལ་བ་ཡོད་པ་དང་ཚང་མ་ཞུས་ཚར་བ་ཡིན། ད་གཙོ་བོ་དེ་བསམ་བློ་ཀུན་སློང་དེ་ག་རེ་ཟེར་ན། ད་ང་དང་ང་བཞིན་ལྟ་བུ་དེ་འདྲའི་མར་ཐོན་པ་ཡིན་ན་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་ཡར་བཞེངས་མཁན་མང་པོ་ཅིག་ཡོང་གི་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་འོས་འཕངས་མཁན། ད་ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་སྐྱེས་བུ་དམ་པ་རྣམས་ཀྱིས་དགོངས་པ་བཞེས་བྱས་དཔྱད་པ་གནང་བྱས་གདམ་བྱ་འདེམས་བྱེད་ཟེར་འདུག་བ། ཅིག་གདམ་བྱ་ཅིག་ཡོད་ཙང་ཨ་ནི་དེ་ལ་ཡང་དཔྱད་པ་གནང་བྱས་ཨ་ནི་ཐུགས་བསམ་ཡག་པོ་བཞེས་ནས་འོས་བླུག་གི་རེད། མི་མང་པོ་ཞིག་ཐོན་གི་རེད་བསམ་ནས་ངས་ཐོན་པ་རེད་དེ། ཡིན་ན་ཡང་ད་ལྟ་དུས་ཚོད་དེ་ལ་ཡོད་མ་རེད་རེད་བ། དཔེར་ན་ང་ད་ལྟ་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཡོད་རེད། བཀའ་བརྒྱུད་སྤྱི་འཐུས་ལ་ང་དང་ང་བཞིན་དེ་འདྲའི་དངོས་གནས་དྲང་གནས་ཨང་དང་པོ་དེ་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་བོད་སྤྱི་པ་ལ་བསམ་བློ་བཏང་བྱས་ལས་ཀ་བྱེད་མཁན་དེ་འདྲའི་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་དང་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་ཧ་ལས་པ་ཡོད་མཁན་ད་ལྟ་མི་གསུམ་བཞི་ཙམ་སླེབས་པ་ཡིན་ན་ང་དེ་ནས་དགོངས་པ་ཞུ་ས་རེད། ད་ང་མི་ཐབས་ཆག་ཅིག་གིས་ཁོང་ཚོ་ལ་འོས་གང་ཅི་གནོད་སྐྱེལ་དགོས་རེད་བ། ཡིན་ན་བཞག་མཁན་མི་འདུག་བ། དེ་ཡིན་དུས་ཀ་ད་ལན་ཉིན་མཐའ་མ་ཡིན་ཟེར་ཡ་དེ་འདི་རེད། ད་ཆོས་བརྒྱུད་སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་འདི་རེད། ད་རྡོག་རྡོག་དེ་འདི་རེད། དགོས་མཁོ་ཅིག་ལ་ལྟ་ནས། ད་ང་རང་ཚོ་སྤྱི་འཐུས་45ཡོད་རེད། 45ནང་དགོས་མཁོ་ཞིག་ལ་ལྟ་ནས་གུས་པ་ང་རང་སྔོན་དུ་ཞུས་སོང་། དབུས་གཙང་སྤྱི་འཐུས་ལངས་ཡོད་རེད་དེ། ཡིན་ན་ཡང་དབུས་གཙང་སྤྱི་འཐུས་ལ་ལངས་མཁན་མང་པོ་ཡོད་ཙང་འདི་ལ་གཅིག་གིས་གཅིག་ལ་ཡང་འོས་འཕྲོ་བརླག་འགྲོ་རོགས་རེད། རེད་བ། འཚང་ཁ་རྒྱག་མི་དགོས་པ་བྱེད། དེ་ནས་ད་ཆོས་བརྒྱུད་སྤྱི་འཐུས་ལ་ལངས་ཡ་དེ་སོ་སོ་དགོས་མཁོ་ཞིག་བསམ་བཏང་ནས་ལངས་ཀྱི་ཡོད་ཟེར་ཞུས་སོང་བ། འདི་རེད། གཉིས་པ་དེ་ད་དྲི་བ་དཔེ་གལ་ཆེན་པོ་རེད་ད། གནད་དོན་གང་གི་ཐོག་ ནུས་པ་ཐོབ་ཨ་ནི་ནུས་པ་སྤུངས་འཆར་ཡོད་དམ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདི་ང་རང་གི་རྣམ་དཔྱོད་བེད་སྤྱོད་བཏང་ཡ་དེ་ཡ་ཡོད་ཕན་ཐོགས་སོང་། དེ་དྲི་བ་གཅིག་ལ་ཡ། འདི་གང་གི་ཐོག་ལ་འདི་ག་རེ་སོ་སོ་གི་ད་ནུས་པ་ཅིག་ཡོད་རེད་པ། དྲང་བདེན་གྱི་ནུས་པ་ཅིག་བོད་སྤྱི་པ་ལ་ཕན་ཡག་གི་ཞབས་ཕྱི་ཞུ་ཡག་གི་ནུས་པ་ཅིག་ད་འདི་འདྲས་ཞིག་བསམ་བློ་གི་ནུས་པ་ཅིག་ཡོད། འདི་གང་ལ་ཡ་ཨ་ནི་བེད་སྤྱོད་བཏང་གི་ཟེར་དུས་ག་ང་རང་གི་བསམ་བློ་འདུག་བཏང་ཡོང་དུས་མང་པོ་ཅིག་མཐོང་གི་འདུག་དང་པོ་དེ་ལ་ང་རང་ཚོ་གི་བོད་ཀྱི་བདེན་མཐའ་གསལ་ཡག་གི་ལམ་འདི་དབུ་མའི་ལམ་རེད། འདི་ལ་ཡ་ད་ལྟ་དཔེ་དེ་ནུས་པ་རེ་བ་ཅིག་མེད་ན་དཔེ་ཉུང་ཉུང་ཆགས་རེད་ད། དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་བཀའ་ཤག་གིས་ད་བྱེད་དགོས་རེད། བྱས་རྗེས་ཚང་མ་བྱེད་དགོས་རེད། རྒྱུ་འབྲས་དང་མང་ཆེ་གི་མཐོང་ཡོད་རེད་པ། མཐོང་རྒྱུ་ཡོད་རེད། མཐོང་གི་ཡོད་རེད། ད་བར་དེ་ལ་ཡང་མང་ཁ་ས་སྤྱི་འཐུས་45་དེ་གིས་སྤྱི་འཐུས་གྲོས་ཚོགས་ཚོགས་བསྡད་པའི་སྐབས་ལ་ཡིན་ན་རེད། གྲོལ་ཚར་བའི་རྗེས་ལ་ཡིན་ན་རེད། ད་འདི་གི་ནུས་པ་དེ་ངས་ཉམས་ཆག་མང་པོ་ཅིག་འགྲོ་བ་ཅིག་ང་རང་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ད་རྣམ་པ་ཚོ་སླེབས་ཀྱི་ཡོད་ན་མེད་ན་ངས་ཧ་མ་གོ་ར། མི་ཚང་མ་གཅིག་པ་མ་རེད་བ། འདི་ཡིན་དུས་ང་རང་ལ་མཐོང་གི་འདུག་ད་དེའི་ཐོག་ལ་ངས་ཤུགས་ཅིག་རྒྱག་དགོས་བསམ་ཡ་ཅིག་ནུས་པ་འདི་སྒང་ལ་ངས་ཅིག་སྤུངས་དགོས་བསམ་ཡ་ཅིག་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཡོང་གི་འདུག་རེད་བ། འདི་ཡིན་དུས་ག་ལ་ད་ང་རང་ཚོ་གི་ནམ་རྒྱུན་ནས་དུས་རྒྱུན་དུ་བཤད་དེ་གཉིས་ཕན་དབུ་མའི་ལམ་གཉིས་ཕན་དབུ་མའི་ལམ་ཟེར་གི་ཡོད་རེད། ད་གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་ག་རེ་སྒྲུབ་ཀྱི་ཡོད་མེད་འདི་དོན་དག་མ་ཤེས་ནས། ད་སྐད་ཆ་ཡག་པོ་ཅིག་མི་གཅིག་ལ་དྲིས་པ་ཡིན་ན་ཁོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཟེར་ལ། ཡིན་ན་དབུ་མའི་ལམ་གྱིས་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། གཉིས་ཕན་དབུ་མའི་ལམ་གྱིས་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། ཡང་ཁོ་རང་གི་བསམ་བློ་བཏང་བའི་དབང་གིས་འགྲེལ་བཤད་རྒྱག་ཡ་དེ་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ངས་མི་མཐོང་བར་ད་ངས་མཐོང་བ་རེད། དེ་ཡིན་དུས་ཀ་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་དབུ་མའི་ལམ་ལ་གཉིས་ཕན་དབུ་མའི་ལམ་ལ་མཐོང་དང་མ་སོང་ན་ནུས་པ་དང་མ་སོང་ན་མར་ཆུང་ཆུང་འགྲོ་བ་ཅིག་རེད་བ། སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་དེ་ལ་དབུ་མའི་ལམ་གྱི་རྒྱུ་འབྲས་དེ་ཡ་ཡུ་ཆེན་པོ་ཡོད་རེད། འདི་གོང་གོང་ལ་ཡ་ད་རྒྱུ་འབྲས་མང་པོ་ཞིག་ཐོན་ར་བ། རྒྱལ་བ་རིན་པོ་ཆེ་ཞལ་དྲང་མོ་ནས་གསུངས་པ་རེད་བ། དབུ་མའི་ལམ་ལ་བརྟེན་ནས་རྒྱུ་འབྲས་མང་པོ་ཞིག་ཐོན་ཡོད་རེད། ད་བོད་རྒྱ་འབྲེལ་མོལ་བྱས་ཡ། བོད་ནས་ཚུར་གྲྭ་པ་བཙུན་མ་སྟོང་ཕྲག་སྟོང་ཕྲག་ཁྲི་ཁྲི་ཕེབས་ཐུབ་ཡ། ཨ་ནི་རྒྱལ་ཁབ་ཡར་རྒྱས་ཅན་གྱི་རྒྱལ་ཁབ་ད་འཛམ་བུ་གླིང་འདི་ན་དཔེ་མང་པོ་ཡོད་རེད་བ། འདི་ཚོ་གི་རྒྱབ་སྐྱོར་གནང་ཡ། དམིགས་བསལ་གྱི་རྒྱབ་སྐྱོར་གནང་ཡ། དབུ་མའི་ལམ་ལ་བརྟེན་ནས་བོད་དོན་ཆེད་དུ་རྒྱབ་སྐྱོར་གནང་ཡ་གི་འདི་འདྲའི་གི་རྒྱུ་འབྲས་མང་པོ་ཐོན་ཡོད་རེད་བ། གསུངས་ཡོད་རེད་བ། ད་ད་ལྟ་དུས་ཚོད་འདི་ལ་ད་ད་ལྟ་དཔེར་ན་ད་ལྟ་གི་སྐབས་འདི་ལ་སྐད་བཤད་པ་ཡིན་ན་དཔལ་ལྡན་སྲིད་སྐྱོང་ད་ལྟ་སྐབས་16པའི་སྲིད་སྐྱོང་སྤེན་པ་ཚེ་རིང་ཁོང་ཉིད་ཀྱིས་ད་སྐུ་ལས་བསྐྱོན་བྱས། བཀའ་བློན་རྣམ་པ་དང་བཀའ་ཤག་རྣམ་པ་ཚོ་སྐུ་ལས་བསྐྱོན་བྱས་འབུར་ཙམ་ཅིག་ཐོན་ཡོད་རེད་དེ། ཡིན་ན་བཀའ་སྤྱི་གཉིས་ཀའི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཁག་པོ་རེད། ད་དཔེ་ཉུང་ཉུང་ཆགས་ཡོད་རེད། ད་འདི་ལ་ཡ་ཤུགས་རྒྱབ་ན་བསམ་ཡ་ཞིག་དེ་འདྲ་ཞིག་རེད། གཉིས་པ་དེ་ད་ཉམ་ཐག་རེད། ད་ང་ཚོ་ད་ཉམ་ཐག་ཡོད་རེད་ཡོད་མ་རེད་ཟེར་ཡ་དེ་རེད། ད་དངོས་གནས་ཉམ་ཐག་དེ་དངོས་གནས་ཞིབ་འཇུག་གནང་དགོས་ད་དཔེ་གལ་ཆེན་པོ་ཞིག་རེད་ཤག་སྔོན་མ་ང་2023་ཕྱི་ཟླ་8པ་ལ་ནི་ང་རང་གི་རྒན་ཡོལ་དངོས་གནས་ཞིག་ཐོན་པ་རེད། འདི་མ་ཐོན་ཚེ་སྔོན་ཚེ་དེར་ད་ང་འབྲེལ་བ་ཡོད་ཀྱི་ལས་ཀ་རེད། ཤེས་རིག་ནང་སྲིད་ནང་ཤེས་འཕྲོད་གསུམ་ཟེར་གྱི་འདུག་བ། ཤེས་རིག་ནང་སྲིད་འཕྲོད་བསྟེན་གསུམ་གྱི་ད་ཞིབ་འཇུག་བྱེད་ག་ཅིག་ཉམ་ཐག་ཞིབ་འཇུག་བྱེད་ག་ཅིག་ད་ག་བ་ག་ས་ལ་ཕེབས་པ་རེད། ད་ཕྱོགས་མཐའ་ཁག་ལ་ཕེབས་པ་དེ་ངས་མཇལ་ཡོད་མ་རེད། ཡིན་ན་རྡ་རམ་ས་ལ་ནང་ཁུལ་ལ་ཕེབས་ཡ་འདི་ད་སྣུམ་འཁོར་གྲ་སྒྲིག་བྱེད་ཡ་ཡིན་ན་ག་རེ་བྱེད་ཡ་ཡིན་ན་འདི་དེ་རིང་ང་རང་དང་མཉམ་དུ་ལས་འགན་ཡོད་ཙང་ད་ངས་མང་པོ་ཅིག་ད་མཐོང་བས། ཧ་གོ་བའི་བརྒྱུད་རིམ་ལ་བལྟས་ན་ཁོ་རང་ཚོ་གི་ལས་བྱེད་དེ་ཚོ་དཀའ་ལས་ཞེ་པོ་རྒྱག་ཡ་རེད། ཉམ་ཐག་ཞིབ་འཇུག་བྱས་ལས་སླ་པོ་ཡོད་མ་རེད། མི་སྒོ་རྡུང་བྱས་མི་སྒོ་འགྲམ་དེ་འགྲོ་དགོས་རེད། མི་གི་ཚོགས་གཏམ་བཏང་གི་རེད། རླུང་བསྟན་གི་རེད། ཁོ་རང་ལ་མགོ་སྐོར་གི་ཆེད་དུ་ཡོང་གི་ཡོད་རེད་དེ། ཡིན་ན་ཡང་རླུང་བསྟན་ནས་ཚོགས་གཏམ་བཏང་མཁན་བྱུང་མང་པོ་རྣམ་འགྱུར་བསྟན་མཁན་དེ་འདྲ་ཡོང་གི་ཡོད་རེད། རེད་བ། དེ་འདྲ་དཀའ་ལས་མང་པོ་ཅིག་བྱས་བརྒྱབ་ནས་ཉམ་ཐག་ཞིབ་འཇུག་ཡག་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་ད་ལྟ་གི་སོ་སོ་བསམ་བཏང་པ་ཡིན་ན་ད་ད་ལྟ་སྐབས་སུ་བབས་པའི་སྐབས་16གི་སྲིད་སྐྱོང་གི་ཕྱག་ལས་གནང་པ་ནས་ཅིག་ཕྱོགས་མཐའ་ཁག་ལ་གཞིས་ཆགས་ཁག་ལ་ཕྱོགས་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་དུས་སྒང་ཁང་པ་རེ་རེ་ནས་ཀེམ་རེ་རེ་ནས་ཁང་པ་རེ་རེ་ནས་ཞིབ་འཇུག་གནང་ག་ཕེབས་ཀྱི་འདུག་བ། འདི་ཞིབ་འཇུག་ཚད་དང་ལྡན་པ་རེད་འདུག་བ། ཡིན་ན་ལྷག་མ་དགོས་ཡ་ཅིག་ཡོད་རེད་དེ། ཡིན་ན་གལ་སྲིད་ལྷག་ཡོད་ན། ད་འདི་ལ་ཡ་དངོས་གནས་བློ་གཟུར་གནས་ནས་ཛ་དྲག་གི་ཐོག་ནས་ད་ག་རེ་བྱེད་ཡ་འདུག་ནང་ཤེས་འཕྲོད་གསུམ་ལ་བརྟེན་ནས་ཞུ་ཡ་འདུག་པས། ཐད་ཀར་ཡང་དེ་སྐབས་ཀྱི་སྲིད་སྐྱོང་ལ་ཞུ་ཡ་འདུག་པས། ད་དངོས་གནས་དེ་འདྲའི་གི་ཉམ་ཐག་གི་དཀའ་ངལ་གྱི་སེལ་ཡ་ཆེད་དུ་ད་དེང་སང་སློབ་སྦྱོང་ཡོང་མཁན་ དེང་དུས་ཀྱི་སློབ་སྦྱོང་ཡོང་གི་རེད། ཡིན་ན་ཡང་བོད་ཡིག་གི་ཆོས་དང་རིག་གཞུང་གི་སློབ་སྦྱོང་ཡོང་མཁན་ད་ཉམ་ཐག་གི་ཕྲུ་གུ་མང་པོ་ཞིག་ཡོང་གི་རེད། ཡིན་ན་ཡང་ཁོང་ཚོ་སྙིང་རྗེ་ཡ་མཇིང་པ་བཅག་ནས་ཐོན་ཐུབ་ཀྱི་ཡོད་མ། རྒྱུ་མཚན་ཅི་ཡིན་ཟེར་ན་ད་མི་མང་པོ་ཞིག་ད་དེང་སང་ཚང་མ་འདི་རེད་འདུག་བ། ཕྱི་ཡི་རྣམ་པ་དེ་རེད་འདུག་བ། དཔལ་འབྱོར་ཡར་རྒྱས་འགྲོ་ཕྱི་ཡི་རྣམ་པ་བསྟན་ཨ་མི་ཉམ་ཆུང་ལ་བརྙས་བཅོས་བཏང་ཡ་དེ་འདྲས། མཐོང་ཆུང་བཏང་ཡ་དེ་ཁོ་ཚོ་ནང་ལ་ཟ་ཡ་ཡག་པོ་ཡོད་མ་བཏུང་ཡ་ཡོད་མ་སློབ་སྦྱོང་ཡོད་ན་ག་ཆོག་གི་རེད། ག་ཀུ་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་དཔེ་ཕར་ནེམ་བྱས། ཡིན་ན་སྙིང་རྗེ་ཉམ་ཐག་དེ་ཚོ་ཕྲུ་གུ་དེ་ཚོ་ཡར་བཀྱག་མ་ཐུབ་པ་བྱས། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ངས་ང་རང་གི་བསམ་ཚུལ་རེད་ད། དེ་འདྲས་ཅིག་སྒང་ལ་ངས་བྱེད་དགོས་ཨ་བསམ་པ། གལ་སྲིད་ངའི་ངོས་ནས་ཨེ་འདྲས་ཅིག་མཐོང་པ་ཡིན་ན་ཛ་དྲག་གི་ངོ་བོར་བཟུང་བྱས། ད་ནང་ཤེས་འཕྲོད་གསུམ་ག་བ་ལ་འབྲེལ་བ་འདུག་ཚང་མ་ལ་ཁ་རི་ཁ་ཐུག་སོ་སོ་རང་འགྲོ་བྱས། ད་དེ་དུས་སྒང་ལ་ང་ཡར་སླེབས་པ་ན་ང་ལ་མིང་སྐམ་པོ་ཞིག་རག་གི་རེད་བ། སྤྱི་འཐུས་ལབ་ཡ་ཞིག་ད་དེ་མིང་སྐམ་པོ་ལ་བརྟེན་ནས་དེ་ངའི་སྐད་ཆ་དེ་དེ་བརྩི་གི་མཐོང་ར་བརྩི་གི་རེད། དེ་མིང་དེ་ལ་བརྟེན་ད་ལྟ་ངས་འགྲོ་བ་ཡིན་ན་ང་མི་ཕལ་པ་ཕལ་པ་རེད། ཁོ་ཆུ་ནང་ཏུ་རི་བཏང་པ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་བ། ད་དེ་དུས་སྒང་ལ་མིང་རག་པ་ཡིན་ན་དེ་ནས་མིང་སྐམ་པོ་གཅིག་གི་ཐོག་ནས་ག་བ་ཡིན་ན་ལས་ཀ་བྱེད་ཡ་ཡོད་རེད། ཨོ་ཁེ། དེ་འདྲས་ག་བ་ཡིན་ན་ལས་ཀ་བྱེད་ཡ་ཡོད་རེད། འདི་བྱེད་ཡ་གི་ཨ་ནི་དེ་འདྲས་ཅིག་བསམ་བློ་ཡོད། དེ་ནས་གསུམ་པ་དེ་ལ་མཐུན་སྒྲིལ་རེད། མཐུན་སྒྲིལ་ཞིག་དགོས། ད་ད་ལྟ་དུས་ཚོད་དེ་ལ་ང་རང་ཚོ་ལ་མཐུན་སྒྲིལ་དེ་ད་དཀོན་མཆོག་རྦད་དེ་སྲན་མ་གཏོར་གཏོར་ནས་གཏོར་བཞག་རེད། སྤྱི་ཡོངས་ཀྱི་བསམ་བློ་ཞིག་བཏང་པ་ཡིན་ན་ཡང་ཡག་པོ་ཞིག་བསྡད་ཡོད་ད། ཡག་པོ་ཞིག་བསྡད་ཡོད་རེད། བློ་གཟུ་ནས་བསྡད་ཡོད་རེད། མང་པོ་ཞིག་བསྡད་ཡོད་རེད། ཡིན་ན་འཐོར་ཡ་དེ་རྒྱུ་མཚན་དེ་ག་ནས་འཐོར་གི་ཡོད་རེད། རེད་བ། དེ་གཏོར་ཡ་ད་ཧིབ་ཚི་རེད། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཡོད་རེད། ཁོ་གཏོར་ཡ་ད་ཧིབ་ཚི་རེད། ཡིན་ན་རྡོག་རྡོག་ཧྲུག་ཧྲུག་བཟོ་ཡ་དེ་དཔེ་ཁག་པོ་འདུག་བ། གསུངས་གནང་གི་འདུག་བ། འོ་དེ་ནང་བཞིན་ད་ང་རང་ཚོ་མཐུན་སྒྲིལ་དེ་ཡོང་དགོས་ཡ་དེ་ལ་ཡ་ཤུགས་རྒྱག་དགོས་ཡ་གལ་ཆེན་པོ་རེད། འོ་དེ་འདྲའི་ཅིག་ག་ལ་ད་ཤེས་ཡོན་སྲིད་བྱུས་ད་ཧ་ལས་པ་ཡོད་རེད། ད་ལྟ་སྐབས་སུ་བབས་པའི་ཤེས་རིག་བཀའ་བློན་མཆོག་ཡིན་ན་རེད། ཤེས་རིག་ལས་བྱེད་ཡིན་ན་རེད། དཔལ་ལྡན་སྲིད་སྐྱོང་ཡིན་ན་རེད། ཧ་ལས་པ་ཡག་པོ་ཡོད་རེད། འདི་སྐོར་ལ་ཞེ་དྲག་དུས་ཚོད་ཡག་པོ་ཡོད་ན་ཁ་ཅིག་དེ་ནས་ད་ནོ་ཡག་ཡག་བཏང་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ནས་ད་ང་རང་ཚོ་ལ་དགོས་མཁོ་གཙོ་བོ་དེ་ང་རང་ཚོ་ལ་ཁྲིམས་དེ་རེད། བཅའ་ཁྲིམས་དེ། ཁྲིམས་དེ་ནང་ལ་ཡ་ཨ་ནི་དུས་ཚོད་ལས་དཔག་པའི་ད་སྤྱི་འཐུས་ཆགས་པ་ཡིན་ན་ཁྲིམས་བཟོ་ལྷན་རྒྱས་ནང་ཚུད་འགྲོ་གི་རེད་བ། ཁྲིམས་བཟོ་ལྷན་རྒྱས་ནང་ཚུད་འགྲོ་དུས་ག་ལ་ད་ཁྲིམས་དགོས་མཁོ་ག་རེ་འདུག་དུས་ལས་དཔག་པའི་ཡང་གཞན་ལ་དཔེ་ལྟ་གི་ལྟ་གི་དུས་ལས་དཔག་པའི་ད་གུས་པ་ང་རང་མི་གཅིག་གིས་ད་ཅི་ཐོག་ལས་བྱེད་ཡ་ཡོད་མ་རེད་དེ། ཡིན་ན་ཡང་ཁྲིམས་འགྱུར་བ་བཏང་དགོས་ཡ་དེ་དུས་དང་སྐབས་དེ་ལ་བཏང་ཐུབ་པ་ཞིག་རྒྱབ་སྐྱོར་ཞུ་ཐུབ་པ་ཞིག་དགོས་མཁོ་ལ་བརྟེན་ནས་འདི་བྱེད་དགོས་ཡ་དེ་གཅིག་རེད། གཉིས་ནས་ད་སྔོན་མ་ཁྲིམས་ཡོད་རྒྱུ་ཡག་པོ་ད་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་ད་སུ་མོ་ཊོ་ཟེར་ཡ་ད་ལྟ་དུས་ཚོད་དེ་ལ་ཡོད་མ་རེད། རེད་བ། འདི་དགོས་མཁོ་ཆེན་པོ་ཞིག་མཐོང་གི་འདུག་ང་རང་གིས། རྒྱུ་མཚན་མང་པོ་ཅིག་ཡོད་ད། ཡང་འདི་རྫུན་མ་མ་རེད་ད། རྒྱུ་མཚན་མང་པོ་ཅིག་ཡོད་རེད། སྔོན་སྤྱི་འཐུས་སྐབས་15རེད་16། དེ་འདྲས་ཞིག་ག་ལ་ད་ཁྲིམས་ཀྱི་དབང་སྒྱུར་གྱི་ཡག་པོ་ལས་ཀ་བྱས་ཡོད་རེད། ཁྲིམས་ཞིབ་པ་ཆེ་ཡ་དང་གཞན་དེ་ཚོ་གི་ཡག་པོ་ལས་ཀ་བྱས་ཡོད་རེད། འདི་ལ་བརྟེན་ནས་མང་པོ་ཅིག་བྱུང་ཡོད་རེད། ཁ་ཤས་ཀྱིས་ཨ་ནི་བཀའ་བློན་གྱི་ཞབས་སྟེགས་སྒང་ལ་སླེབས་པ་ལ་ཨ་ནི་སོ་སོ་གི་ལོ་མ་ཚང་བ། རེད་བ། ལོ་མ་ཚང་བ་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། མཐའ་མ་དེ་ལ་དམ་བཅའ་ཕུལ་དུས་ག་བཀག་བྱས་ཁྱོད་རང་ལོ་ཚང་མི་འདུག་ཟེར་ནས་བཀའ་བློན་གྱི་འོས་མི་ཕར་བཀག་པ་རེད། ན་སྤྱི་འཐུས་ཀྱིས་ཡར་བཏང་བ་རེད་བ། འདི་ཁྲིམས་ཀྱི་དབང་སྒྱུར་གྱི་ཡང་ན་ཁྲིམས་སྟངས་འཛིན་བྱེད་མཁན་དེ། ང་ཚོ་སྤྱི་འཐུས་རྣམ་པ་45ཁྲིམས་བཟོ་ལྷན་རྒྱས་རེད་མ་གཏོགས་ཁྲིམས་ཀྱི་སྟངས་འཛིན་བྱེད་མཁན་མ་རེད་བ། ཁྲིམས་ཀྱི་སྟངས་འཛིན་བྱེད་མཁན་ལོགས་ཀ་ཡོད་རེད་བ། ཟུར་དུ་ཁྲིམས་ཞིབ་ཁང་ལ་བཙུགས་ཡོད་རེད་བ། ཁོང་རྣམ་པ་ཚོ་གི་ཕྱག་ལས་རེད་བ། དེ་ཡིན་དུས་ཀ་དེ་རྗེས་དེ་ལ་ཡང་བཀའ་ཟུར་བཀའ་ཟུར་མ་རེད་དགོངས་དག་བཀའ་དྲུང་ཟུར་པ་སྟོབས་རྒྱལ་ལགས་ཀྱིས་འདི་སླེབས་རེད། བཀའ་བློན་འོས་མི་ནང་སླེབས་པ་རེད། ཡང་2/3ཚང་མ་ཚང་གི་རྙོག་གླེང་ལ་བརྟེན་ནས་སྤྱི་འཐུས་ཀྱི་2/3ཚང་ཡོད་རེད། གཏན་ལ་ཕབ་བཞག་པ་རེད་བཀའ་བློན་གྱི་འདི་ལ། ཡང་ནས་ཁྲིམས་ཞིབ་ཁང་གིས་2/3ཚང་ཡོད་མ་རེད། 2/3ཚང་ན་ཨ་ནི་དེ་འདྲ་དེ་འདྲ་རེད་ཟེར་ཁྲིམས་ཀྱི་ངོ་ད་ངོ་ཤེས་ཐོག་ནས་གསལ་བཤད་བྱས་པ་རེད། འདི་ཡིན་དུས་ག་ལ་བཀའ་བློན་བཀག་པ་རེད། ད་དེ་འདྲའི་གི་རྒྱུ་མཚན་ལ་མང་པོ་བརྟེན་ནས་ཨ་ནི་ད་ལྟ་འདི་སྔོན་ལ་ག་རེ་སྐབས་17གྱི་སྤྱི་འཐུས་འོས་བླུགས་དུས་ག་ལ་སྔོན་འགྲོ་འོས་བླུགས་ཡ་གི་ཐོབ་ཐང་མེད་པ་ཞིག་བཟོས་སོང་བ། དེ་དུས་ག་ལ་རྣམ་པ་ཚོ་ཚང་མ་ལ་མཁྱེན་གྱི་ཡོད་བ། འདི་ཚང་མ་ཁྲིམས་ཀྱི་དབང་སྒྱུར་རེད། ཁྲིམས་སྟངས་འཛིན་བྱེད་མཁན་གྱི་ལས་ཀ་རེད་དེ། ད་ད་ལྟ་དུས་ཚོད་ལ་དེ་སུ་མོ་ཊོ་ཟེར་ཡ་ད་འདི་ཡོད་མ་རེད། འདི་དགོས་མཁོ་རེད། ད་ལྟ་དུས་ཚོད་དེ་ལ་ཁྲིམས་ཞིབ་ཁང་ཆེ་བ་དང་གཞན་གཉིས་དེ་རྦད་ཕ་གི་མཆོད་བཤམས་ནང་སྐུ་སྒྲིག་རྒྱུ་འདྲ་བོ་བཞག་བཞག་རེད། ཁོང་རྣམ་པ་ཚོ་གི་ཁྲིམས་འགལ་གྱི་ཡོད་ན་ཟེར་གྱི་ཡོད་ན་ཡང་ད་སོ་སོ་ལ་དབང་ཆ་ཡོད་མ་རེད། suo motu ཟེར་ཡ་དང་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་དཀའ་དྲགས་རེད། དེ་ཡིན་ཏེ་དེ་དགོས་མཁོ་ཆེན་པོ་ཞིག་མཐོང་གི་ཡོད་རེད། སྤྱི་འཐུས་ངས་སྔོན་དུ་ཞུས་སོང་། སྤྱི་འཐུས་45དེ་ཁྲིམས་བཟོ་ལྷན་རྒྱས་རེད། ཁྲིམས་སྒྱུར་དབང་ཁ་ས་ཁྲིམས་སྟངས་འཛིན་བྱེད་མཁན་མ་རེད། རེད་བ། ཁྲིམས་སྟངས་འཛིན་བྱེད་མཁན་ཟེར་ཡ་དེ་ཕ་གིའི་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་ཟེར་ཧྲ་ཏག་ཏག་བཞག་ཡ་རེད། ཁོང་རྣམ་པ་ཚོ་གནང་མཁན་དེ་འདི་སྔོན་ལ་འདས་པའི་བསམ་བློ་བཏང་པ་ཡིན་ན་འདི་དགོས་མཁོ་དཔེ་ཆེན་པོ་རེད། ད་ལྟ་དུས་ཚོད་འདི་ལ་སྤྱི་འཐུས་45གིས་ག་རེ་བྱེད་ན་བྱེད། ད་གསུམ་ཆ་གཉིས་མ་ལོངས་གོང་ནས་གསུམ་ཆ་གཉིས་ལོངས་ཤག་སྤྱི་མོས་མ་ལོངས་གོང་སྤྱི་མོས་ལོངས་ཤག་ཟེར་ལབ་པ་ཡིན་ན། ཡ་ནས་ཀོན་ཊོལ་བྱེད་ཡ་ཅིག་རོ། སྟངས་འཛིན་བྱེད་ཡ་དེ་འདི་ཡོད་མ་རེད། འདི་དཀའ་ཚ་རེད། འདི་དུས་ཚོད་དེ་ལ་ལྟ་ན་དགོས་མཁོ་རེད་འདུག་བ། ད་ལྟ་དུས་ཚོད་དེ་ལ་ཡིན་ན་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་ཡ་གི་སྐུ་འདྲ་བོ་ཅིག་བཞུགས་ཡོད་རེད་མ་གཏོགས་ལས་ཀ་གང་ཡོད་མ་རེད། ཁོ་རང་ཚོ་གི་ད་སྤྱི་འཐུས་45ཡིན་ན་བཀའ་ཤག་ཡིན་ན་ག་རེ་ནོར་གི་འདུག་ན། སྟངས་འཛིན་བྱེད་ཡ་དེ་ཡོད་མ་རེད། ལམ་དེ་ཡོད་མ་རེད། ད་ཁྲིམས་ཞུ་གཏུག་བྱེད་མཁན་ཡོད་ན་མ་གཏོགས། ད་ཁྲིམས་ཞུ་གཏུག་བྱེད་མཁན་སླེབས་པ་ཡིན་ན་ཨ་ནི་ཁོང་རྣམ་པ་གསུམ་ལ་ཕྱག་ལས་ཡོད་རེད། རེད་བ། གཞན་མ་ཡོད་མ་རེད། ད་བཀའ་ཤག་གིས་འགལ་གྱི་འདུག་ན་རེད། སྤྱི་འཐུས་45གིས་འགལ་གྱི་འདུག་ན་ཁོང་རྣམ་པ་ཚོ་ལ་འདི་ཡོད་མ་རེད། suo motu ལབ་ཡ་དེ་བཀག་ཚར་རེད། འདི་དགོས་མཁོ་ཆེན་པོ་ཆགས་ཡོད་རེད། ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་དགོས་མཁོ་ཆགས་ཡོད་རེད། ངས་སྔོན་དུ་ཞུས་སོང་བ། བཀའ་ཤག་གིས་ཁྲིམས་ནང་བཞིན་ལས་ཀ་བྱེད་ཡ་རེད། རེད་བ། སྤྱི་འཐུས་དེ་དང་དེ་བཞིན་རེད། སྤྱི་འཐུས་ལ་ཐོབ་པའི་ག་རེ་ཡོད་རེད། ཁྲིམས་བཟོ་ཡ་གི་ཁྲིམས་བཟོ་ལྷན་རྒྱས་ཁྲིམས་བཟོ་ཡ་གི་དུས་ཚོད་དང་དཔག་པའི་ད་འགྱུར་བ་གཏང་དགོས་ཡ་དང་དགོས་མཁོ་ལ་དཔག་པའི་ཁྲིམས་དགོས་ཡ་དང་། ད་ཁ་སང་ཉི་མ་ཚོགས་དུས་ག་ཚོད་རེད། སྐབས་17གྱི་ཚོགས་དུས་བརྒྱད་པ་དགུ་པ་རེད་བ། དགུ་པ་སྒང་ལ་ཁྲིམས་རྩ་ཆེན་པོ་ཞིག་ཡར་བཏང་མ་སོང་བ། ཁོང་ཚོ་ལག་པ་ལ་འདུག་བ། འོ་དེ་འདྲ་ཞིག་གལ་ཆེན་པོ་ཞིག་རེད་དོ། དེ་འདྲའི་ཚང་མ་ལ་ཡང་སོ་སོ་གི་ངོས་ནས་མ་ནོར་ཡ་ཅིག་བྱས་ནས་རྣམ་དཔྱོད་བེད་སྤྱོད་བཏང་སྟེ་དེ་འདྲའི་སྒང་ལ་བྱེད་དགོས་ཡ་དེ་ཤུགས་ཆེན་པོ་རེད། འོ་དེ་འདྲ་ཅིག་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན་རེད་བ། འདི་ཚོ་ཚང་མ་དེ་བྱེད་མ་ཐུབ་པ་གང་ཡོད་མ་རེད། སོ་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 རང་གི་རྣམ་དཔྱོད་བེད་སྤྱོད་བཏང་ཞིང་ནུས་པ་བཏོན་ཡ་རེད། ལས་ཀ་བྱེད་ཡ་རེད། ཨོ་ཁེ། དེ་མི་གཅིག་གིས་ད་ནོར་ན་ནོར་བ་རེད་ད། ཡོད་མ་རེད། བེག་ཡོད་མ་རེད། ང་ནོར་སོང་དགོངས་དག་ངས་ལག་པ་བཅོ་ཡ་ནོར་སོང་། ང་ལག་པ་བཅོ་གི་མེད་ཟེར་ཡ་ཡོད་མ་རེད། རེད་བ། ཡིན་ན་ཁྲིམས་བཟོས་དུས་ཀ་བཟོས་བཟོས་ཚར་བ་རེད། ད་ཡང་ནོར་སོང་ལབ་ཡ་མ་བཟོས་གོང་དུ་ག་རེ་འཁྱེར་ཡོང་གི་འདུག་ཁྲིམས་དེ་དགོས་མཁོ་བཟོས་གསར་དུ་བཟོ་ཡ་ཡོད་རྒྱུ་བཟོ་རྒྱུ་དེ་དགོས་མཁོ་རེད་འདུག་དང་མི་འདུག་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་། དེ་ང་རང་ཚོ་ཚང་མ་ལོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཚང་མ་ཡི་གེ་ཚང་མ་ཨིན་ཇི་ནས་ཡོང་གི་མ་རེད། ཧིན་དི་ནས་ཡོང་གི་མ་རེད། རྒྱ་ཡིག་ནས་ཡོང་གི་མ་རེད། ཚང་མ་བོད་ཡིག་ཡོང་གི་རེད་པ། དེ་ནི་བོད་ཡིག་ཀློག་ཤེས་པ་དང་གོ་ཤེས་པ་ཞིག་ཏོག་ཙམ་དེ་དགོས་རེད་བ། འདི་འདྲས་ཅིག་ལ་ཡ་ཞིབ་འཇུག་བྱེད་ཅིག་ད་དགོས་མཁོ་རེད་འདུག་ན་རྒྱབ་སྐྱོར་ཞུ། དགོས་མཁོ་མི་འདུག་ན་རྒྱབ་སྐྱོར་མ་ཞུ། རེད་བ། ཡིན་ན་ཡང་ད་སྔོན་མ་གི་ད་ལྟ་suo motu ཟེར་ཡ་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་བཀག་རེད། དེ་བསྐྱར་གསོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་མཁྱེན་སོང་བ། ངས་ག་རེ་ལབ་ཀྱི་ཡོད་པ། གལ་ཆེན་པོ་ག་རེ་ཡོད་པ། འོ་འདི་འདྲས་ཅིག་སྒོ་ནས་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། གཙོ་བོ་ད་ང་རང་ཚོ་གི་ང་བཀའ་བརྒྱུད་པའི་སྤྱི་འཐུས་ཅིག་ལ་ལངས་ཀྱི་ཡོད་ཙང་། ད་ང་རང་ཚོ་གི་བཀའ་བརྒྱུད་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་ཀྱི་དགོངས་པ་ག་འདྲས་ཅིག་ཡོད་རེད། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་མཆོག་གི་བཀའ་སློབ་དང་ཨ་ནི་གསུང་ཆོས་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཚང་མ་ཉན་གྱི་ཡོད་རེད། རེད་པ། སོ་སོ་གི་ནུས་པའི་གི་ཐོག་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་རེད་པས་ཟེར་ན། དེ་ཁག་པོ་ཆགས་རེད། ངས་སྔོན་དུ་ཞུས་པ་ནང་བཞིན་རེད། ཡིན་ན་ཡང་ད་ང་རང་ཚོ་ནམ་རྒྱུན་ནས་ད་ལྟ་སངས་རྒྱས་མཉན་པ་རིན་པོ་ཆེ་སྐྱབས་སུ་མཆི། ཁོང་གིས་ད་ད་ལྟ་དྲ་རྒྱ་ནང་ལ་གསུང་ཆོས་གནང་བསྡད་པ་མང་པོ་ཅིག་ཕེབས་ཀྱི་འདུག་བཀའ་སློབ་ལམ་སྟོན་གནང་བསྡད་པ་མང་པོ་ཅིག་ཕེབས་ཡོང་གི་འདུག་ཁོང་གིས་ང་རང་ཚོ་གི་བོད་སྐད་དེ་སྐྱོན་གྱི་འདུག་མ་འདུག་ཕྱི་རྒྱལ་སྐད་དང་འདི་ཁ་ས་ཐའེ་ཝན་སྐད་འདི་འདྲ་ནི་གསུང་གི་མི་འདུག་ང་རང་ཚོ་བོད་སྐད་ཐོག་ནས་མང་ཆེ་གསུང་གནང་གི་འདུག་ཆོས་ཕྱོགས་ཀྱི་ཐོག་ནས་བཀའ་སློབ་ཡིན་ན་རེད། གསུང་ཆོས་ཡིན་ན་མང་པོ་ཞིག་གནང་བསྡད་ཀྱི་འདུག་བ། གནང་བཞུགས་ཀྱི་འདུག་བ། སྐྱབས་སུ་མཆི། ཁོང་གིས་འདི་འདི་ག་འདི་ཚང་མ་ཉན་བྱས། འདི་སྔོན་ལ་སངས་རྒྱས་མཉན་པ་རིན་པོ་ཆེ་གི་བཀའ་མང་པོ་ཞིག་ཕེབས་པ་རེད། ང་རང་ཡིན་ན་ཉན་མྱོང་། ད་དེ་འདྲའི་ཅིག་བསམ་བློ་བཏང་བྱས། ད་ཨ་ལས་ད་ང་ལ་དེ་འདྲའི་ཅིག་དུས་སྐབས་ཅིག་རག་སོང་ན་ངས་འདི་དེ་འདྲའི་ཅིག་བྱེད་དགོས་ཨ། ག་བ་ལ་བྱེད་དགོས་འདུག་མི་འདུག་འདི་དུས་དང་སྐབས་བསྟུན་གྱིས་གང་ཟག་སུ་ལ་རེ་དགོས་འདུག་མི་འདུག་འབྲེལ་བ་ག་བ་བྱེད་དགོས་འདུག་མི་འདུག་ཨེ་ན་སྐྱབས་འཇུག་སུ་ལ་ཞུ་དགོས་འདུག་མི་འདུག་དེ་འདྲའི་ཅིག་དཔྱད་པ་བྱས་བྱས་རེད་བ། ད་དེ་གློ་བ་འདི་རེད། རྒྱུ་མ་འདི་རེད། མཆིན་པ་འདི་རེད་ཟེར་ཞུ་མི་དགོས་པ་བྱས་རེད་བ། འདི་ཡང་གནད་འགག་གནད་འགག་རེད། རེད་བ། ཡང་དེ་འདྲས་ཅིག་གློ་བ་འདི་རེད། མཆིན་པ་འདི་རེད། ངའི་གློ་བ་འདི་ཡོད། མཆིན་པ་འདི་ཡོད། སྙིང་འདི་ཡོད་ཟེར་འདི་མི་ལ་ལབ་བསྡད་པ་ཡིན་ན་ཡང་། ཨོ་ཁོ་ག་ཅིག་གློ་བ་འདི་འདུག་བ་ཟེར། གློ་བ་མེད་པ་བཟོས། ཨོ་ཁོ་ག་ཅིག་མཆིན་པ་འདི་འདུག་བ་ཟེར། མཆིན་པ་མེད་པ་བཟོས། དེ་འདྲས་ཀྱི་ཉེན་ཁ་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་ག་ལ་འདི་ ནང་གི་སྐད་ཆ་རེད། ནང་གི་སྐད་ཆ་འདི་ནང་དུ་བཞག་ཟེར་དེ་འདི་ནང་བཞིན་གྱི་ད་ང་རང་གི་འདི་ཡོད། བསམ་བློ་ནང་ལ་ཡོད། གལ་སྲིད་ང་ལ་དེ་འདྲས་ཅིག་གི་མིང་སྐམ་པོ་ཅིག་རག་པ་ཡིན་ན་མིང་འདི་ལ་བརྟེན་ནས་ངས་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་ལྗིད་ཁོག་ར་ཞིག་འགྲོ་གི་རེད། རེད་བ། ད་ལྟ་དུས་ཚོད་དེ་ལ་ཀརྨ་བསྟན་པ་མ་མུ་ལི་ཡ་མེད་ཅིག་རེད། ག་ཡ་སྐུ་ཅིག་མེད་ཅོ། མདོག་ལ་ལྟ་ཡ་མེད་ཅོ། ཡོན་ཏན་ལ་ལྟ་ཡ་མེད་ཅོ། སྤྱོད་པ་ལ་ལྟ་ཨའུ་ལྟ་ཡ་ཡོད། ད་སྤྱོད་པ་ཡག་པོ་ཡོད་རེད་བ། རྒྱུ་ནོར་ལ་ནི་བཀྲ་ཤིས་བདེ་ལེགས་ལྟ་ཡ་མེད་ཅོ། དེ་འདྲའི་ཅིག་མི་ལ་ཡ་སྐད་བཤད་པ་ཡིན་ན་སུ་གིས་མཐོང་བཞག་གི་རེད། དེང་དུས་ལ་ལྟ་བ་ཡིན་ན། རེད་བ། སུ་གིས་ཡ་ཅིག་བྱེད་ཀྱི་མ་རེད་བ། ཡ་དྲང་པོ་བཤད། ད་ལྟ་ངས་དྲ་རྒྱ་ནང་མང་པོ་ཅིག་སྐད་རྒྱག་གི་ཡོད་རེད། ད་ཏོག་ཙམ་ཕན་ཐོགས་ཀྱི་ཡོད་ས་རེད། ད་ཁ་སང་འདི་ངས་སྐད་བཤད་རྒྱུ་དེ། ད་ལྟ་རི་བོ་དགེ་ལུགས་པའི་གི་ཨ་ནི་སྤྱི་འཐུས་རྣམ་པ་གཉིས་དང་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་མཉམ་དུ་སྐུ་པར་རྒྱག་རྒྱུ་དེ་མ་ཞེ་པོ་ཅིག་ངོ་དེབ་ནང་མར་བཀྲམ་བྱས། འདི་བཀྲམ་མཁན་དེ་སུ་ཡིན་ན་དངོས་གནས་བླ་མ་ཁོང་གིས་ག་རེ་ནོར་འཁྲུལ་གནང་ཡོད་རེད། བླ་མ་གི་ཞབས་འཐེན་ཡ་གི་འདི་བྱེད་ཀྱི་འདུག་བ་ལས་ཀ་དེ། བྱུང་མ་འོངས་པ་ན་བླ་མ་མཇལ་ཁ་བཏང་ཡ་ན་བཏང་པ་རེད། དེ་འདྲའི་སྐུ་པར་དེ་འདྲ་མ་བརྒྱབ་ན་ཡག་པོ་འདུག་ཟེར་དེ་ངས་སྐད་བཤད་པ་དེ་ཏོག་ཙམ་ཕན་ཡོད་འདུག་ད་ལྟ་ངོ་དེབ་ན་མི་འདུག་དེ་སྐུ་པར་མཐོང་ཡ་མི་འདུག་ངས་དཔྱད་པ་བྱེད་ཀྱི་ཡོད་རེད་བ། ད་ལྟ་ངོ་དེབ་ན་མཐོང་ཡ་མི་འདུག་ཏོག་ཙམ་ཅིག་ཕན་ཐོགས་ཀྱི་ཡོད་ས་རེད། ཡིན་ན་ཡང་ཟུར་དེ་ལ་ཡ་རྒྱབ་སྐྱོར་གནང་མཁན་མང་པོ་ཞིག་འདུག་ད་ཁྱོད་སྐད་ཆ་དེ་ཡག་པོ་འདུག་མུ་མཐུད་ནས་བཤད་ཤོག་ད་ཁྱོད་ཏོག་ཙམ་ཕན་ཐོགས་འདུག་ད་ཕན་ཐོགས་ས་ཁ་ཤས་ཤིག་ཡོད་ས་རེད། ལས་ཀ་བྱེད་ཀྱི་ཡོད་ས་རེད། ངའི་སྐད་ཆ་དེ། ཡིན་ན་ང་ལ་ངས་སྔོན་དུ་ཞུས་སོང་བ། ན་རྡོ་ཧེ། ན་རྒྱུ་ནོར་ཧེ། ན་ཤེས་བྱ་ཡོན་ཏན་ཧེ་ཟེར་གྱི་འདུག་ང་སྤྱོད་པ་ཡོད་ལ་སོ། སྤྱོད་པ་དང་ཀུན་སློང་དེ་ངས་ང་ལ་ལྟ་ཡ་ཡོད་ད། ཡིན་ན་སྤྱིར་བཏང་ནས་རླུང་ཚ་པོ་ང་ཚོ་བོད་པ་ཚང་མ་རླུང་ཚ་པོ་རེད། རླུང་ཚ་དྲགས་ཨ་རེ་འདྲ་མི་འདྲ་ཡོང་གི་འདུག་བ། ན་ད་ལྟ་དུས་ཚོད་དེ་ལ་ང་སྤྱི་ཚོགས་དྲ་རྒྱ་ད་ལྟ་ཊེ་ལི་གྷ་རམ་ཅིག་འདུག་བ། ང་ཚང་མ་སྒོ་བརྒྱབ་པ་ཡིན། འདི་ན་ད་ང་རང་གི་འབོད་སྐུལ་ཞུ་དགོས་ཡ་དེ་ཚང་མ་ཞུས་པ་ཡིན། ཨ་ནི་བགྲོ་གླེང་བྱེད་དགོས་དེ་ཚང་མ་བྱས་པ་ཡིན། ཡིན་ན་ཡང་ད་ཀྱག་ཀྱག་བྱེད་མཁན་འདྲ་བོ་ཞིག་ཟུར་འདི་ལ་ཡོང་གི་འདུག་ཚོགས་པ་ན་ཡོང་གི་འདུག་ཡིན་ན་སོ་སོ་མཚམས་མཚམས་ལུས་སེམས་མ་བདེ་བ་ཅིག་ཨ་ཁ་ཟེར་ཡ་ཅིག་ཡོང་གི་འདུག་ད་སོ་སོ་སློབ་སྦྱོང་ཅིག་རག་ཡ་ཅིག་རེད་ཤག་དེ་ཡིན་ན་ཡང་ད་ད་ལྟ་དུས་ཚོད་དེ་ལ་ཊེ་ལི་གྷ་རམ་ཚོགས་པ་མང་པོ་ཅིག་སྟོང་ཕྲག་སྟོང་ཕྲག་ཡོད་ཅིག་ཚང་མ་སྒོ་རྒྱག་ཡིན། ད་ང་རང་གི་ཝ་ཊི་སེབ་དེ་དང་ད་ཡུ་ཊུབ་དེ་བྱས་ངོ་དེབ་དེ་བེད་སྤྱོད་བཏང་གི་མི་འདུག་ཚོགས་པ་ན་ད་སྐད་ཤིག་མེད། འབོད་སྐུལ་ཞུ་དགོས་ཞུས་ཚར་ཡིན། ད་དོན་རྒྱུ་ནི་མི་འདུག་ངས་ཆོས་བརྒྱུད་སྤྱི་འཐུས་ལ་ཡར་ལངས་དགོས་རེད། ཆོས་བརྒྱུད་སྤྱི་འཐུས་འོས་བླུག་ཡག་གི་ཐོབ་ཐང་ཡོད་མ་རེད། ལངས་ཡག་གི་ཐོབ་ཐང་ཡོད་རེད། དམངས་གཙོ་གི་ང་ཚོ་ལ་གསོལ་རས་གནང་བཞག་རེད། འདི་ལ་ག་ཞིག་ལངས་ཐུབ་ཀྱི་ཡོད་མ་རེད། ངས་སྐད་མང་པོ་ཅིག་བརྒྱབ་པ་རེད། དེ་བེད་སྤྱོད་བཏང་ཡག་དེ་མ་བཏང་། སོ་སོ་ལས་འགན་འཁྱེར་ཡག་དེ་མ་འཁྱེར། རྒྱབ་ལོགས་ལ་ཁྱི་སྒོ་ནང་བཞིན་སྐད་བརྒྱབ་བསྡད་ན། མི་ལ་གནོད་ཡ་མ་གཏོགས་ཕན་ཐོགས་ཡ་ཅི་ཡོད་མ་རེད། སོ་སོ་ལས་འགན་དེ་འཁྱེར་སོང་། ང་བོང་གུ་ཅི་འཕྲོ་ལས་མ་ཤེས་མཁན་ངས་ཀྱི་ད་ལྟ་འགན་ཅིག་འཁྱེར་གྱི་འདུག་བ། འདི་ནང་བཞིན་འཁྱེར་དང་། ང་ལས་ལྷག་ག་ཅིག་བསམ་པ་རྣམ་དག་ལྷག་བསམ་རྣམ་དག་སློབ་སྦྱོང་དེང་དུས་ཀྱི་སློབ་སྦྱོང་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་གི་སློབ་སྦྱོང་ཧ་ལས་པ་དེ་ཚོ་ཡོད་རེད། གང་བྱས་ནས་ཁུག་ཁུག་ལ་བསྡད་ནས་ཁྱི་ནང་བཞིན་སྐད་རྒྱབ་བསྡད་ཀྱི་ཡོད་ཟེར། མང་པོ་ཅིག་ལབ་པ་རེད། ཡིན་ན་ཁ་ཤས་ཅིག་ལ་ཟུག་རྒྱག་གི་ཡོད་ས་རེད། དོན་མེད་སྐྱོན་མེད་འདྲ་པོ་ཅིག་མང་པོ་ཅིག་ལབ་ཡོང་དུས་སྐབས་ད་ཆོ་ར་ཞིག་མི་འདུག་བསམ་ས་ཞིག་དེའི་ཕྱིར་ཊེ་ལི་གྷ་རམ་ཕར་བཞག་བྱས་ད་ད་ལྟ་སྐབས་སུ་བབས་པའི་ང་རང་གི་ལས་འགན་དེ་ག་རེ་འདི་ལ་བློ་གཟུར་གནས་ནས་བསྡད་བྱས་ཨ་ནི་སེམས་པ་ཡིན་ན་ཡང་ད་ཏོག་ཙམ་ཞིག་ང་རང་ཚོ་གི་ད་མེ་ཌི་ཊེ་ཤན་ཡིན་ཅིག་ལབ་ཀྱི་ད་སྒོམ་ཡིན་ཅིག་ལབ་ཀྱི་ད་སྒོམ་ད་མེ་ཌི་ཊེ་ཤན་ད་ང་འཇོན་གི་མེད་རེད་བ། ཡིན་ན་ཡང་ཏོག་ཙམ་ལྷོད་ལྷོད་ཞིག་བསྡད་བྱས་ད་བསམ་བློ་བཏང་སྟངས་དེ་ག་རེ་ཟེར་ན་རྟེན་འབྲེལ་ཡན་ལག་12་དེ། ང་རང་ཚོ་སྲིད་པ་འཁོར་ལོ་གི་མཐའ་དེ་ལ་རྟེན་འབྲེལ་ཡན་ལག་12་བྱེད་པ་སྐྱེ་བ་ནས་འཆི་བ་བར་དུ་དེ་འདྲའི་ཞིག་བསམ་བློ་བཏང་བྱས་ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་བྱས་དགེ་མི་དགེ་གི་ཏོག་ཙམ་བསམ་བློ་བཏང་བྱས་འདུག་དེ་སྐྱིད་པོ་རེ་ཞིག་འདུག་ཏོག་ཙམ་ལུས་སེམས་མེད་ན་བདེ་པོ་རེ་ཞིག་ཆགས་ཀྱི་འདུག་བ། ད་ངས་ལས་ཀ་བྱས་པ་དེ་བསྡད་པའི་རིང་ག་དེ་ལ་ངས་ག་རེ་བྱས་འདུག་ད་ལྟ་བསམ་བློ་བཏང་པ་ཡིན་ན་ང་རང་གི་མི་ཚེ་སྟོད་འདྲ་པོ་ཅིག་སྐད་བཤད་པ་ཡིན་ན་མི་ཚེ་སྟོད་ལ་ངས་ག་རེ་བྱས་འདུག་ང་ཆུང་ཆུང་ནས་གདན་ས་ཆེན་པོ་རུམ་བཏེག་ལ་བསྡད་བྱས་ཀ་ཁ་ང་བྲིས་ཡག་དང་ཀློག་ཡག་དང་ཚང་མ་སོ་སོ་གི་དགེ་བའི་བཤེས་གཉེན་བཀའ་དྲིན་ཆེན་པོ་འདི་ཚོ་བསམ་བློ་ཅིག་བཏང་། རེད་བ། ང་རང་གི་བྲིས་ཡག་དེ་ཡི་གེ་བྲིས་ཡག་འདྲ་པོ་བྱས་ན་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་མཆོག་གི་གསོལ་དཔོན་རེད། ངས་སྔོན་དུ་མང་པོ་ཞུས་སོང་བ། འདི་རེད། ཨ་ནི་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་མཆོག་གི་ཡང་བྱམས་སྐྱོང་གི་འོག་ལ་ཡང་ང་དེ་འཚར་ལོངས་བྱེད་རྒྱུ་རེད། ཁོང་ང་ལ་ངས་སྔོན་དུ་མང་པོ་ཞུས་སོང་བ། བདུན་ཕྲག་གཅིག་ནང་ལ་ཐེངས་བཞི་ཙམ་ད་ང་ཡར་སྐོང་གི་རེད་སྐོང་གི་རེད་དགོང་དག་བཀའ་འདྲི་གནང་གི་རེད། རེད་བ། དྲི་བ་དྲིས་ལན་གནང་གི་རེད། ད་འདི་ནང་ལ་ང་ལ་མང་པོ་ཅིག་བྱུང་ཡོད། ད་དུས་ཚོད་འཕྲོ་བརླག་རེད་བ། ཨ་ནི་འདི་སྒང་ལ་ད་བསྡད་པ་བསམ་བློ་ཞིག་དང་དེ་ནས་ད་གྲྭ་པ་ལ་མར་ཐོན་བྱས་ནང་ལ་བསྡད་ནང་གི་བསྡད་ཡང་ཨུ་ཚུགས་བྱས་ནས་མར་གདན་ས་ལ་བཏང་བྱས་ད་གདན་ས་ལ་བསྡད་པའི་རིང་ག་དེར་སེ་ར་སྨད་སེ་ར་ཐེག་ཆེན་གླིང་གི་གདན་ས་ལ་ཡ་གྲྭ་ཚང་གཉིས་ཡོད་རེད་བ། སེ་ར་བྱེས་སྨད་ཟེར། ང་དེ་སེ་ར་བྱེས་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ལ་ཡ་སློབ་སྦྱོང་བྱས། ཁམས་ཚན་དེ་ཡང་མར་ཉུང་ཁམས་ཚན། ཁམས་ཚན་ཆུང་ཆུང་རེད། ད་དེ་དུས་སྐབས་ལ་དཔེ་ཆ་བ་སྤུ་གུ་དེ་ཡོད་རེད། རྒྱ་གར་ནས་སྐྱེས་རྒྱུ་སྤུ་གུ་རྐྱང་རྐྱང་རེད། ཉུང་མཐའ་ལ་10་15་ཅིག་10་12་ཅིག་ཡོད་འགྲོ། འདི་ན་ཡང་དཔེ་ཆ་བ་ང་གཅིག་པུ་ཅིག་རེད། ཡང་སྡུག་ག་ཅིག་རེད་བ། དཔེ་ཆ་བ་ང་གཅིག་པུ་ཅིག་རེད། དཔེ་ཆ་བ་ཟེར་ན་ད་ཡ་གི་ཚིག་ངན་ཚིག་བཙོན་བཏང་དེ་ངས་ཆོས་ར་འདི་བྱེད་དེ་ངས་ང་གཅིག་པུ་རེད། མང་ཆེ་ཨ་ནི་གྲྭ་ཚང་གི་ཞབས་ཕྱི་ཞུ་མཁན་དང་དེ་འདྲའི་གྲངས་ཡོད་རེད། འདི་ནང་ལ་དེ་དུས་སྐབས་དཔེ་ཆ་བ་ང་གཅིག་པུ་རེད། ད་བསྡད་པ་ཅིག་བསམ་བློ་བཏང་། རེད་བ། དེ་འདྲའི་མང་པོ་ཞིག་བསམ་བློ་བཏང་ཡོད་དུས་ད་ལྟ་ཐུག་དུས་ཨོ་ཁེ་ཟེར། ད་བོད་མི་མང་ལ་ངས་བོད་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ངས་བོད་གཞུང་དགའ་ལྡན་ཕོ་བྲང་ཡོད་པའི་སྐབས་ལ་ཡིན་ན་རེད། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཞུས་པ་ཡིན་ན་རེད། ངས་ལོ་23་ལྷག་ཙམ་ཅིག་ལས་ཀ་བྱས་པ་རེད། ནོར་འཁྲུལ་ཤོར་ཡོད་རེད། མི་རེད། ང་མི་ཕལ་པ་སློབ་སྦྱོང་མེད་མཁན་ཞིག་ནོར་འཁྲུལ་ཤོར་ཡོད་རེད་དེ། ཡིན་ན་འདི་འདྲའི་གི་ང་རང་ཚོ་གི་བོད་སྤྱི་པ་ལ་ཡ་གནོད་སྐྱེལ་ཡ་དང་བར་ཆད་བྱེད་ཡ་དང་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་དང་འདི་འདྲའི་གི་ངས་མགོ་ལོག་བཙལ་ཡོད་མ་རེད། མི་ཕལ་པ་ཞིག་ཡིན་ན་མ་ཤེས་པའི་དབང་གིས་ནོར་ཡོད་རེད། མང་པོ་ནོར་ཡོད་རེད། ནོར་བཅོས་བྱེད་ཀྱི་བྱེད་ཀྱི་ཡ། ལོ་23་ལྷག་ཙམ་ངས་ཞབས་ཕྱི་ཞུས་པ་རེད། འདས་པའི་རིང་ག་དེ་ལ་ད་ལྟ་དུ་བསམ་བཏང་པ་ཡིན་ན། ད་ལྟ་ཡང་སྒང་ཏོག་ས་གནས་ལ་ངས་རང་བཙན་ཚོགས་ཆུང་ལས་ཀ་བྱེད་ཀྱི་ཡོད་རེད་བ། རྒྱུན་ལས་ཞིག་རེད་ཡོད་རེད། མི་མང་སྒང་ཏོག་མི་མང་གི་འོས་བླུགས་ཤིག་ཡར་སྐྱེལ་བཅོས་ཤིག་རེད། འདས་པའི་རིང་ག་ཨོ་ཁེ་ད་འགྲིག་ཤག་ངས་ཡག་པོ་བྱས་ཤག་བསམ་ཡ་ཞིག་ང་རང་རྗེས་སུ་ཡི་རང་བྱེད་ཡ་ཞིག་ད་ལྟ་ཚེ་ལྷག་མ་ག་ཚོད་ཡོད་ན་10་15་20་ག་ཚོད་ཅིག་ཡོད་ན་ཡང་། ངས་ཧུར་ཐག་པ་ཐག་བྱས་ཨ་ས་སོ་སོ་གི་ལུས་ངག་ཡིད་གསུམ་གྱི་ག་རེ་འཇོན་འཇོན། གཙོ་བོ་དེ་ང་རང་ཚོ་ལ་བཀའ་དྲིན་ཆེ་བའི་ད་ལྟ་ཚེ་འདི་ཕྱི་གཉིས་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ངལ་མེད་དུ་ཡོད་མ་རེད། ཁོང་གི་ཐུགས་དགོངས་དེ་མ་དཀྲུག་ཡ་ཆེ། ཁོང་ཐུགས་ཕམ་མ་བཟོ་ཡ་ཆེ། ཁོང་ལ་དངོས་ཤུགས་གང་རུང་ལ་ངས་ལས་ཀ་བྱས་པ་ཡིན་ན་སྐད་ཆ་བཤད་པ་ཡིན་ན་དངོས་ཤུགས་གང་རུང་ལ་ཐུགས་ཕམ་དང་དངོས་ཤུགས་གང་ལ་མཚན་སྨད་ཅིག་ངོ་བོར་མ་འགྲོ་ཡ་ཆེ། སོ་སོ་ངོས་ནས་ད་གཟབ་གཟབ་ད་ནོ་ངས་གཟབ་གཟབ་བྱེད་དགོས་ཟེར་ཡ་ཆེ་མེད། འདི་སེམས་པ་ན་ཤུགས་ཆེན་པོ་ཡོང་གི་འདུག་འདི་ང་རང་ཚོ་གི་མི་ཚེ་ཚང་མ་ལ་ཡོད། མི་ཚང་མ་ལ་ཡོད་རེད། བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་སྟོད་དང་སྨད་གསུངས་གནང་འདུག་དེ་ནང་བཞིན་ང་ཚོ་མི་ཚེ་ལ་ཡ་ཚེ་སྟོད་དང་སྨད་ཡོད་རེད་བསམ་བཏང་པ་ཡིན་ན། དེ་འདྲས་ཅིག་བསམ་བཏང་བཏང་བྱས་ཨ་ནི། རེད་བ། ཁ་ཤས་ཡ་ཚེ་ལ་ཧ་ལས་པ་ཡག་པོ་བྱས་པ་བྱས་སྟོད་སྨད་དེ་ལ་ཡ་སྐྱག་པ་འདྲ་བོ་ལས་བྱས་དེ་ངས་དེ་འདྲས་ཡོད་རེད། ད་མིག་མཐོང་ལག་ཟིན་རེད། དེ་འདྲས་ཡོད་རེད། ཁ་ཤས་ཡ་ཚེ་སྟོད་ལ་ཡ་དངོས་གནས་སུ་ཐར་ཀི་ལ་ལུས་འདྲ་བོ་ཆགས་བསྡད་པ་བྱས་སྨད་ལ་ཡ་དངོས་གནས་དྲང་གནས་ཡག་པོ་ཆགས་བསྡད་པ་དེ་འདྲས་མང་པོ་ཅིག་མཐོང་ཡ་ཡོད་རེད། འདི་ནང་བཞིན་ཞིག་ད་ང་རང་ཚོ་ཚང་མ་ལོ་གི་ངོས་ནས་བློ་གཟུར་གནས་ནས་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མ་འགལ་བ་བྱེད། ཁོང་ལ་ཡང་ཐུགས་ཕམ་མ་འགྲོ་བ་བྱེད། དེ་འདྲས་ཞིག་བློ་གཟུར་གནས་ནས་དམ་བཅའ་ཅིག་བཞག་བྱས་ཨ་ནི་ལས་ཀ་བྱས་པ་ཡིན་ན་ཨ་ནི་ལམ་ཁ་ཡིན་ན་ནོར་གི་མ་རེད། ཚེ་འདི་ལ་ཕན་གི་རེད། ཚེ་ཕྱི་མ་ཡིན་ན་ཕན་གི་རེད། ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་འདུག་བ། རེད་བ། ཚེ་ལ་ཡ། འདི། ཚེ་དེ་རང་ལ་ཡ་ཚོད་དཔག་ཅིག་རྒྱག་ཡ་ཡོད་རེད། ཧ་ལས་ན་ལོ་100་ཡ། ཧ་ལས་ན་ལོ་90་ཟེར་ཚེ་ཚོད་དཔག་རྒྱག་ཡ་ཡོད་རེད། ཚེ་ཕྱི་མ་ག་བ་ཚོད་དཔག་རྒྱག་གི་ཡིན་པས། ཚེ་འདི་གལ་ཆེ་ཡ་འདུག་ཚེ་ཕྱི་མ་གལ་ཆེ་ཡ་འདུག་དེ་འདྲས་ཞིག་བསམ་བཏང་པ་ཡིན་ན། མི་རང་བཞིན་གྱིས་ཁོ་ཡ་རབས་སྤྱོད་བཟང་ཡར་ཡར་ཡར་འགྲོ་གི་རེད། ཀུན་སློང་ཡིན་ན་ཁྱེད་རང་ཡར་ཡར་འགྲོ་གི་རེད། འོ་དེ་འདྲས་ཞིག་ཞུ་ཡ་ཡིན། དེ་རིང་དེ་ད་མཐའ་མ་དེ་ལ་ད་ག་རང་ཡིན། ང་རང་གིས་ད་བཀའ་བརྒྱུད་སྤྱི་འཐུས་ཀྱི་ལངས་ཀྱི་ཡོད་ཙང་ད་ལན། ད་ང་རང་གི་གྲྭ་ཇག་གི་ངོས་ནས་ཨ་ནི་བཀའ་བརྒྱུད་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་ལ་དགེ་འདུན་པ་དང་བཙུན་མ་རྣམས་ལ་ཡ་ཨ་ནི་ང་རང་གི་ད་འོས་སློང་ཡ་ཞིག་རེད་བ། གྲྭ་ཇག་ཐོག་ནས་འོས་སློང་ཡ་དེ་དངོས་སུ་ད་ང་སུ་གཅིག་ལ་འགྲོ་ཡོད་མ་ད་གྲྭ་ཇག་བེད་སྤྱོད་བཏང་ཅིག་འོས་སློང་ཡ་དེ་ཨ་ནི་དེ་རིང་ད་སྔོན་འགྲོ་སླེབས་པ་ལ་འོས་སྔོན་འགྲོ་སླེབས་པ་ལ་ཉེ་བ་ཡིན་ཙང་ཡང་འོས་བསྡུ་གི་སྒྲིག་གཞི་དང་ལྟར་བྱས་ང་ཚོ་ག་དུས་ནས་སྐད་བཤད་དགོས་རེད། ངས་སྔོན་དུ་ཞུས་སོང་བ། སྒྲིག་གཞི་སྒང་ལ་བསྡད་རྒྱུ་ཡོད་མ་རེད། འོག་ལ་བསྡད་ནས་ལས་ཀ་བྱེད་ད་སྤྱན་ཆག་སྒོ་ཡོང་གི་མ་རེད་ཟེར་ཞུས་སོང་། འོ་དེ་ནང་བཞིན་གྱི་སོ་སོ་གཟབ་དགོས་པ་ང་རང་གིས་འདི་འདྲ་ཅིག་བསམ་བློ་བཏང་དགོས་དབང་གིས་དེ་རིང་ད་སྔོན་འགྲོ་མ་ཚར་བར་དུ་ད་སྔོན་འགྲོ་ཚར་སོང་ན་ཡང་སྔོན་འགྲོ་ལ་ཡང་ག་ཚོད་སླེབས་ཀྱི་འདུག་རྩིས་ཅིག་བརྒྱབ་བྱས་ཡང་ལས་འགུལ་སྤེལ་ཡ་ཅིག་ཡོད་རེད། འདི་ཡང་དབུས་འོས་བསྡུ་གི་སྒྲིག་གཞི་གི་ཐོབ་ཐང་ཅིག་ཡོད་རེད། སྒྲིག་གཞི་དང་བསྟུན་བྱས་ཨ་ནི་འགྲོ་དགོས་ཡ་དེ་འགྲོ་དགོས་ཡ་དེ་ལམ་ཁ་ཅིག་ག་ལ་འགྲོ་གི་རེད། ད་སྔོན་འགྲོ་མ་ཚར་བར་དུ་ད་ལྟ་དེ་རིང་གི་ངོས་ནས་ང་རང་གི་མཐའ་མ་ཡིན་ཞུ་ཡ་དེ་རེད། ད་ང་རང་གི་སྔོན་དུ་ཞུས་སོང་བ། བཀའ་བརྒྱུད་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་ལ་ཡ་ད་ང་བཀའ་བརྒྱུད་ཀྱི་སྤྱི་འཐུས་ལངས་ཀྱི་ཡོད་རེད། ང་ལ་འོས་འཕངས་མཁན་དེ་བཀའ་བརྒྱུད་པའི་བསྟན་པ་འཛིན་མཁན་འཛིན་སྐྱོང་སྤེལ་གསུམ་གནང་མཁན་ཨ་ནི་སྐྱེས་ཆེན་དམ་པ་རྣམས་དང་། སློབ་དཔོན་རྣམས་དང་ཆོས་ཁྲིམས་པ་རྣམ་པ་དང་གྲྭ་པ་རྣམ་པ་དང་བཙུན་མ་རྣམ་པ་ཚོ་གི་ཕྱག་ལ་ཡོད་ཙང་ད་གུས་པ་ང་རང་གི་དེ་རིང་ཉིན་མོ་དེ་ད་མཐའ་མ་དེ་ཡིན་ཟེར་སྐྱབས་འཇུག་ཞུ་ཡ་དེ་རེད་བ། དྲ་ཐོག་ནས་ཨ་ནི་སྐྱབས་འཇུག་ཞུ་ཡ་དེ་མཐའ་མ་ཡིན། ཡང་སྤྱི་བཏང་ནས་ཡང་ང་རང་ཚོ་ཟུར་ལ་ཡང་བར་ཆད་བྱེད་མཁན་མང་པོ་ཞིག་འདུག་བ། བོད་སྤྱི་པ་ལ་ཡང་བར་ཆད་བྱེད་ཡ་མང་པོ་ཞིག་འདུག་བ། འགོག་རྐྱེན་བཟོ་མཁན་མང་པོ་ཞིག་འདུག་བ། ལྷ་ཆོས་སྐྱོང་སྲུང་མའི་བཀའ་ལུང་ཡིན་ན་བཀའ་ལུང་རྫུན་མ་རེད་ཟེར་ཡ་དང་ཨ་ནི། ཁ་སང་དེ་པོ་དྲ་རྒྱ་གཅིག་ན་གཅིག་སྐད་བཤད་ཡོད་འདུག་སྐུ་རྟེན་རྡོ་རྗེ་ཡིན་ན་ཅིག་ཟེར་འདུག་བ། ད་ལྟ་ཁ་སང་དགེ་བཤེས་གནས་ཆུང་གི་དགེ་བཤེས་རྡོ་རྗེ་ལགས་སྐུ་རྟེན་མ་རེད། དེ། སྒོ་ཕྱེ་ནས་ཚོར་གི་མི་འདུག་ཨ། ད་ནི་ཧམ་པ་ཆེ་ཆེ་ངོ་ཚ་མི་ཆེ་གདོང་པ་བསྟན་ཡ་མི་འདུག་ད་ཡང་། དེ་པར་ར་བཞག་ཅིག་རྒྱབ་ལོགས་ལ་སྐད་བཤད་ཅིག་མི་འདུག་འོ་དེ་འདྲ་སྐད་བཤད་ཀྱི་འདུག་ཨ། སྐུ་ཞབས་རྡོ་རྗེ་ལགས་ཀྱིས་ཁོ་རང་གི་བྱས་མ་བྱས་ཤེས་ག་རེ་ཡིན་ན་ཚང་མ་མགོ་ཚོས་ཀྱི་རེད། ཀ་ནས་ཧ་བར་དུ་མགོ་ཚོས་ཀྱི་རེད། སུ་སུ་ལ་བཀའ་ལུང་གནང་ཡོད་པ་སུ་སུ་ལ་བཀའ་ལུང་གནང་མེད་པ་དེ་འདྲ་ཅིག་ཚང་མ་ཅིག་གསུང་གནང་ཡོད་རེད། ཁོ་རང་ཚང་མ་མཁྱེན་བསྡད་ཡོད་རེད། གནས་ཆུང་སྤྱན་འདྲེན་སྐོར་ལ་ད་ནི་གནས་ཆུང་རྡོ་རྗེ་འཆང་ཆེན་པོ་གི་ཞབས་ཕྱི་རེད་ད། ཞབས་ཕྱི་རེད་བ། ཨ་ནི་བཀའ་ལུང་ག་རེ་གནང་གི་འདུག་སྐུ་ཞབས་རྡོ་རྗེ་གིས་དང་པོ་ཁོ་རང་ལ་སྒྲ་འཇུག་བྱེད་ཀྱི་འདུག་བ། ཁོ་རང་ཚོ་ཌིའུ་ཊི་བྱས་རེད། ལས་འགན་བྱས་འདི་གནང་བྱས་འདི་ཕར་ཡིག་ཐོག་ནང་ཕབ་བྱས། ཀ་ནས་ཧ་བར་ཚང་མ་མཁྱེན་གྱི་ཡོད་རེད། ཚོགས་གཙོ་ལ་ག་རེ་གནང་པ། སྲིད་སྐྱོང་ལ་ག་རེ་གནང་པ། ད་ལྟ་རི་བོ་དགེ་ལུགས་པའི་ད་ལྟ་དེ་ལ་ག་རེ་གནང་པ། ཀ་ནས་ཧ་བར་དུ་མགོ་ཚོས་ཀྱི་ཡོད་རེད། འདི་གསར་འགོད་པ་གིས་བཅར་འདྲི་ཞུས་ཡོང་དུས་ཀ་དེ་ནི་མ་གསལ་བཤད་གནང་བ་རེད། གསལ་བཤད་གནང་བ་རེད། སྐུ་རྟེན་མ་རེད་ད། འདི་ནོར་གྱི་འདུག་བ་ཡ། སྐུ་རྟེན་རྡོ་རྗེ། ཁ་ཡ་སྐུ་ཤེས་ཀྱི་མི་འདུག་བ་ཡ། སྐུ་རྟེན་ནི་ངོ་ཤེས་ཀྱི་མི་འདུག་སྐུ་རྟེན་ལོགས་ཀ་རེད། རེད་བ། གནས་ཆུང་རྡོ་རྗེ་འཆང་ཆེན་པོ་ཞིག་སྐུ་གསོལ་ཕེབས་ཡོང་དུས་སྐབས་ལ་ནང་ལོགས་ལ་ཡང་གནས་ཆུང་རྡོ་རྗེ་འཆང་ཕེབས་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། སྤྱིར་བཏང་ནས་ང་གངས་ཅན་སྐྱིད་གཤོངས་འདི་དེ་ང་རང་ཚོ་ཚང་མ་ལ་ལུགས་སྲོལ་ཅིག་རེད། ཞོགས་ཀས་སྔ་པོ་ནས་གནས་ཆུང་རྡོ་རྗེ་འཆང་ཆེན་པོ་ལ་ཡ་ཁྲུས་ཆུ་བཏང་ག་འགྲོ་ཡ་ཆེ། ང་སྐད་ཆ་དྲང་པོ་དྲང་བཞག་ཡིན་ར། ང་དེ་འདྲའི་རྟག་པར་ཞིག་ང་འགྲོ་ཡ་གི་དེ་འདྲའི་ག་ལ་འོ་ད་བསམ་བློ་ནང་སླེབས་ཀྱི་མི་འདུག་མཚམས་མཚམས་ཡང་ཨོ་ད་སང་ཉིན་ཡང་གནས་ཆུང་རྡོ་རྗེ་འཆང་ཆེན་པོ་གི་རྩ་ལ་ཁྲུས་ཆུ་ཞིག་ཕུལ་ག་འགྲོ་དགོས་ཨ། གྲོགས་དང་འཕྲིན་ལས་སྐྱབས་འཇུག་ཞུ་ག་ཞིག་འགྲོ་དགོས་ཨ་ཟེར་དགོང་དག་བསམ་བློ་ཞིག་འཁོར་བ་ཡིན་ན། སང་ཉིན་ཞོགས་ཀས་ཡར་སྔ་པོ་ལངས་ཇ་ཐང་བཟོ་ཡ་ཡིན་ན་དང་པོ་རང་སོ་སོ་ཇ་མ་བཏུང་ཇ་ཐང་ཞིག་བསྐོལ་ཏེ་བཞག་སོ་སོ་ཟ་ཡ་ན་ཟ་བཏུང་ཡ་ན་བཏུང་། དེ་ནས་ཌིའུ་ཊི་མ་འགྲོ་ཚེ་སྔོན་ལ་ཡ་ཆུ་ཚོད་ཕྱེད་ཀ་ཙམ་སྔོན་ལ་ཡ་ཡ་གི་འགྲོ་དེ་འདྲ་འགྲོ་གི་ཡོད། ཉི་མ་གཅིག་ང་དེ་འདྲ་ཞིག་དགའ་སྡུག་ཅིག་རྒྱག་དུས་ག་ལ་ནང་ལོགས་ལ་ཚོགས་ཚོགས་བསྡད་ཤག་ད་ང་རང་ཚོ་ཡིན་ན་མི་དེ་ཚོ་གི་དགོན་པ་གི་སྒོ་ཡོལ་དེ་ལྗིད་ཁོག་ཚ་པོ་ཡོད་མཐུག་པོ་ཡོད་རེད་བ། ད་འདུག་སེ་ཡར་བཀྱག་ནས་ལྟ་གི་འདུག་བ། དེ་འདྲ་ལྟ་ཡ་ཡོད་མ་རེད་དེ། ང་ཚོ་འདུག་སེ་ཡིན་ལྟ་གི་འདུག་བ། སྒོ་ཡོལ་འདུག་སེ་དཔེ་ཞིག་འདུག་སེ་ཡར་མཇལ་ཁ་ཞུ་གི་འདུག་བ། འདི་དགོན་པ་ནང་བཞུགས་ཀྱི་དགེ་འདུན་པ་རྣམ་པ་ཚོ་ལ་གུས་བརྩི་རེད། ཨོ་སྒོ་ཡོལ་བཀྱག་ལྟ་ཡ་ཞིག་འདུག་བ། དེ་འགྲིག་གི་ཡོད་མ་རེད། ང་རང་ཚོ་ཡ་རབས་བཟང་སྤྱོད་ཟེར་གི་འདུག་བ། འདི་འགལ་བསྡད་རེད། ད་འདུག་སྒོ་ཡོལ་འདུག་སེ་བཅད་དེ་ང་འདུག་སེ་ད་ཁྲུས་ཆུ་ཕུལ་བ་འགྲོ་དགོས་སམ་ནང་ཚོགས་ཚོགས་དེ་འདུག་སྒོ་ཡོལ་ཆུང་ཆུང་ཅིག་འདུག་སེ་བཅད་བཞུགས་དེ་ཡ་གི། ནམ་རྒྱུན་ནས་གནས་ཆུང་སྤྱན་འདྲེན་སྒང་ལ་ངས་གཉིས་མཇལ་མྱོང་རེད་བ། གཅིག་དྲག་པོ་ཞིག་འདུག་བ། ད་ཁ་སང་བབས་སོང་ཨའོ་འདི་ནང་བཞིན། ཨ་ནི་གཅིག་ཡང་ཞི་བ་ཅིག་ཡོད་རེད། ན་བཟའ་དཀར་པོ་མཆོད་མཁན་ཅིག་ཨ་ནི་རིགས་ལྔ་མཆོད་མཁན་དེ་ཞི་བ་ཅིག་ཡོད་རེད། ཁོང་ཡ་གི་བཞུགས་ཤག་སྐུ་རྟེན་ཡ་གི་བཞུགས་ཤག་ད་ང་འདུག་རྒྱལ་བོ་ནི་འདུག་སེ་ལྟ་བསྡད་དུས་ག་ལ་སྒོ་གང་འདི་ཧུག་ཟེར་མཁན་འདྲ་བོ་ཅིག་ཆུ་ཕུ་མཁན་འདྲ་བོ་ཅིག་གཅིག་བལྟས་ཡིན། ད་འདི་སྒོ་ཡོལ་མཐུག་པོ་རེད་བ། འདི་དང་འདི་བར་ལ་ཨི་ཁུང་ག་ཚོད་ཡོད་རེད། སྒོ་ཡོལ་འདུག་སེ་འཇུས་ཡོད་རེད། འདི་ག་སེ་ལྟ་བསྡད་ཡོད་རེད། སྒོ་ཡོལ་འདི་ག་སེ་མ་བསྡད་ཡོད་པ་འདུག་སེ་ལྟ་བསྡད་ཡོད། མཇལ་ཁ་ཞུས་བསྡད་རེད། མ་ཏ་ལབ་དོན་དག་དེ་ག་ལ་མཇལ་ཁ་ཞུས་བསྡད་འདུག་སེ། སྐུ་རྟེན་ཡ་གི་བཞུགས་ཤག་ར། སྒོ་འདི་ག་ལ་ཧུག་ལ་ཅིག་ཆུ་ཆེན་པོ་ཅིག་འཕུར་བ་འདྲ་བོ་ཅིག་ལྷགས་པ་ཤུགས་ཆེན་པོ་ཅིག་སྒོ་ག་ལ་འགྲོ་སོང་ར། ཁ་ཆུ་འཕུར་སོང་བསམ་ས་ཅིག་ཡར་ལྟ་དེ་རེད་མི་འདུག་བ། ཨ་ནི་འདུག་སེ་ཕེབས་ཚར་བ་ད་ཡ་གི་སྐུ་རྟེན་སྒང་ལ་བཞུགས་ཚར་ཤག་འདུག་སེ་ཅིག་ད་བཞུགས་དུས་སྒང་ལ་སྐུ་གཟུགས་འདི་འདུག་ཅིག་འདར་གནང་གི་འདུག་བ། དེ་འདྲའི་གནང་གི་འདུག་གནང་ཡ་འགོ་ཚུགས་སོང་། ཨ་ས་ང་རང་རྗེས་སུ་ཡི་རང་འདྲ་བོ་ཅིག་ཨོ་དེ་རིང་དངོས་གནས་ནོ་གནས་ཆུང་རྡོ་རྗེ་འཆང་ཆེན་པོ་ངའི་སྒོ་གང་དེ་འདྲ་ཡར་ཕེབས་སོང་ཨ་བསམ་ས་ཅིག་ང་རང་ངས་འདི་ཟ་ཆེན་ཉལ་ལ་ཡ་ཕུང་པོ་དེ་ལ་ང་རང་བྱིན་རླབས་ཅིག་རག་སོང་ཨ་བསམ་ཡ་ཅིག་པས། གནས་ཆུང་རྡོ་རྗེ་འཆང་ཆེན་པོ་མཆོག་གི་བྱིན་རླབས་ཅིག་རག་སོང་ཨ་བསམ་ཡ་ཅིག་ང་ལ་སེམས་པ་ན་འདི་ལས་དང་པོ་དེ་ང་འདི་ལས་མ་སོང་། ད་དང་པོ་ཨ་པས་འདི་སྒོ་ཁར་ཆུ་ཅིག་འཕུར་སོང་བསམ་ཡ་ཅིག་མེད། ཅིག་ལྟ་ཡང་ཆུ་མི་འདུག་ཨ། ཡན་གང་དེ་འདི་བཞུགས་ཤག་སྐུ་རྟེན་དེ་ཨ་ནི་སྐུ་ཕེབས་ཡ་གི་གྲ་སྒྲིག་བྱས་སོང་། དེ་དུས་ག་ལ་འདུག་སེ་ཕེབས་ཡིན་ཟེར་ར། ཧུག་ལ་ཆུ་འཕུར་གི་བ་སྒོ་གང་དེ་འོ་འདི་ན་ཤུགས་ཆེན་པོ་ཞེ་པོ་ཅིག་རླུང་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་སོང་། ཧུག་ལ་ནི། ཨ་ནི་ང་འདུག་ད་ཆུ་ཅིག་འཕུར་སོང་། ཆུ་དེ་ཉན་ཡ་མི་འདུག་ཡིན་ན་ཡང་ད་སྐུ་རྟེན་ཡ་གི་སྐུ་བཞུགས་ཚར་ཤག་དེ་ནི་ང་རང་བསམ་བློ་ཞིག་བཏང་སྟེ་ཨོ་ངའི་སྒོ་གང་ནས་ཡར་ཕེབས་སོང་ཨ་བསམ་ཡ་ཞིག་མེད། ད་སོ་སོ་ལ་བྱིན་རླབས་ཅིག་རག་སོང་ཨ་བསམ་ཡ་ཞིག་མེད། སོ་སོ་སོ་རྗེས་སུ་ཡི་རང་བྱེད་ཡ་ཞིག་དེ་འདྲ་ཞིག་རེད། ཡོད་ཡ་ཡོད་རེད། ད་དངོས་གནས་ང་ཚོ་ཚང་མ་ལ་དངོས་ཡོད་གནས་ཚུལ་དང་བསྟུན་བྱས་སྐད་ཆ་བཤད་ཡ་ཡིན་ན་རེད། ལས་ཀ་བྱེད་ཡ་ཡིན་ན་རེད། ག་འདྲས་བྱས་དངོས་ཡོད་གནས་ཚུལ་སྒང་ལ་འགྲོ་དགོས་རེད་མ་གཏོགས་དེ་ག་ཨ་སྤེ་ག་ད་སྐུ་རྟེན་སུ་ཡིན། གནས་ཆུང་ཆོས་སྐྱོང་སུ་ཡིན། སྐུ་རྟེན་གནས་ཆུང་ཆོས་སྐྱོང་མ་རེད་ད། སྐུ་རྟེན་རེད། གནས་ཆུང་རྡོ་རྗེ་འཆང་ཆེན་པོ་ཕེབས་ས། མི་ཡུལ་ལ་ཕེབས་ས། ཁང་པ་འདྲ་བོ་དེ་རེད་ད། རེད་བ། ཕེབས་ས་བཞུགས་ས་ནང་ལོགས་ལ། འོ་འདི་རེད་མ་གཏོགས་སྐུ་རྟེན་ཁོ་རང་གནས་ཆུང་རྡོ་རྗེ་འཆང་ཆེན་པོ་མ་རེད་ད། སྐད་ཆ་ཚང་མ་དབྱེ་བ་ད་ལྟ་ལུང་བསྟན་ཕེབས་ཤག་ཞུས་ཏེ་སྐུ་རྟེན་གྱི་གནང་རྒྱུ་མ་རེད་ད། གནས་ཆུང་རྡོ་རྗེ་འཆང་ཆེན་པོ་གནང་རྒྱུ་རེད། འདི་ཡང་སྐུ་རྟེན་རྡོ་རྗེ་ལགས་མ་རེད། ཡ་ཡོ་འཇོག་རོ། ཀ་ཁ་ག་ང་ཅི་ཐུ་ལེ་ཞིག་མགོ་ཚོས་ཀྱི་མི་འདུག་ར། ཡིན་ཅིག་བཤད་ཡོང་གི་འདུག་བཤད་དགོས་རེད། ཐོབ་ཐང་ཡོད་རེད། རེད་པ། གནས་ཡུལ་དང་གནས་ཚུལ་དང་མཐུན་པ། དོན་དང་མཐུན་པ། དངོས་ཡོད་གནས་ཚུལ་དང་མཐུན་པ་ཞིག་བཤད་དང་། བོད་མི་མང་ལ་ཕན་ཐོགས་ཡག་གི་སྐད་ཆ་ཞིག་བཤད་དང་། སྐུ་རྟེན་རྡོ་རྗེ་ཟེར་གྱི་འདུག་རྡོ་རྗེ་ལགས་ནི་སྐུ་རྟེན་མ་རེད། གནས་ཆུང་སྐུ་རྟེན་གྱི་ལུང་གནང་། གནས་ཆུང་སྐུ་རྟེན་གྱི་ལུང་གནང་ཡོད་མ་རེད། གནོད་སྦྱིན་གནས་ཆུང་རྡོ་རྗེ་འཆང་ཆེན་པོ་གི་བཀའ་ལུང་ཕེབས་པ་རེད། དེ་ལྟ་དབྱེ་བ་དཔྱད་པ་བྱེད་དང་། རེད་པ། དེ་འདྲའི་ཅིག་དབྱེ་བ་དཔྱད་ཐུབ་ཀྱི་མི་འདུག་གནས་ཆུང་སྐུ་རྟེན་དང་གནས་ཆུང་གཉིས་ཀྱི་དབྱེ་བ་དཔྱད་ཐུབ་ཀྱི་མི་འདུག་སྐུ་རྟེན་སུ་ཡིན་མིན་དེའི་དབྱེ་བ་དཔྱད་ཐུབ་ཀྱི་མི་འདུག་སྐུ་རྟེན་རྡོ་རྗེ་ལགས་མ་རེད། རྡོ་རྗེ་ལགས་སྐུ་སྤྱན་འདྲེན་སྐབས་ལ་ཡ་གནས་ཆུང་རྡོ་རྗེ་འཆང་ཆེན་པོ་ལ་སྐུ་ཞབས་གཉིས་འདུག་བ། གཡས་གཡོན་གཉིས་ལ་ཕྱག་རོགས་ཞུ་མཁན་རེད། ཨ་ནི་བཀའ་ལུང་ཕེབས་ཏེ་སྒྲ་འཇུག་བྱེད་མཁན་རེད། གནས་ཆུང་སྐུ་ཞབས་རྡོ་རྗེ་ལགས་འདྲ་པོ་ཡིན་ན་ཀ་ཁ་ག་ང་ཚང་མ་མགོ་ཚོས་ཀྱི་རེད། ངས་ཞུས་སོང་བ། ཨ་ནི་དེ་གསར་འགོད་པ་ཅིག་གིས་དྲི་བ་དྲིས་ཡོང་དུས་ག་ལ། ཨ་ནི་དེ་ལ་ཡ་གསལ་ཞིག་གསལ་བ་མི་མང་གོ་རྟོགས་འཕེལ་ཡ་ཆེད་དུ། མི་མང་ལ་གོ་རྟོགས་རྙེད་ཡ་ཆེད་དུ་འགྲེལ་བཤད་བསྐྱོན་གནང་དགོས་རེད། བཀའ་ལུང་གནང་གི་ཡོད་མ་རེད། སྐུ་ཞབས་རྡོ་རྗེ་ལགས་སྐུ་རྟེན་མ་རེད། ད་དེ་འདྲས་ཆུ་ནས་ཀ་ནས་ཧ་ཨ་པ་ཅེས་མགོ་ཚོས་ཀྱི་མི་འདུག་རེད་བ། འདི་ག་ལ་གཅིག་བཤད་ཡོང་དུས་ག་ལ་སོ་སོ་ངོ་རེ་ཚ་གི་མི་འདུག་ཁོང་ཚོ་ངོ་ད་ཚ་གི་མ་རེད། ཅི་རང་གདོང་པ་ཁོ་སྟོན་གྱི་མི་འདུག་བ། ངོ་ད་ཚ་མདོག་ཁ་པོ་མ་རེད། གདོང་པ་ཐོན་ན་ངོ་ཚ་དགོས་རེད་བ། ཨ་ནི་པར་ཅིག་བཞག་ཅིག་འདི་རྒྱབ་ལོགས་ལ་སྐད་བཤད་བསྡད་ཡ་ཞིག་མི་འདུག་ཡུ་ཊུབ་ན་འདི་རེ་བཟོ་ཡ་ཞིག་འདུག་བ། དེ་འདྲས་ཅིག་བཟོས་ཅིག་སྐད་བཤད་ཆོག་ག་ཡ་རེད། མི་མང་ལྐུགས་པ་མ་རེད། ངས་དང་པོ་ལ་ཡིན་ད། དེང་སང་མི་མང་ཚང་མ་ང་ཚོ་བོད་མི་མང་ཚང་མ་དགའ་ལྡན་གཅིག་གི་སྤྲེའུ་གསུམ་འདྲ་པོ་བསྡད་ཡོད་མ་རེད་དོ། མགོ་སྐོར་བཏང་ཐུབ་མ་རེད། ད་མགོ་སྐོར་བཏང་ཐུབ་མ་རེད། ངས་དཀོན་མཆོག་ནག་གི་བཟོ་བ། མི་མང་རྦད་དེ་ཅིག་དགའ་ལྡན་གཅིག་གི་སྤྲེའུ་གསུམ་ནང་བཞིན་ཨམ་ཅོག་བཀབ་མིག་བཀབ་ཁ་བཀབ་བསྡད་ཡོད་མ་རེད། ཁ་དང་མ་སོང་ན་ཆད། མིག་དང་མ་སོང་ན་ཆད། ཨམ་ཅོག་དང་མ་སོང་ན་ཆད་བསྡད་ཡོད་རེད། རྦད་དེ་རིག་པ་གྲུང་གྲུང་ཕྱིན་བསྡད་ཡོད་རེད། ད་ལྟ་མི་མང་ཚོ། རེད་པ། ཡིན་ན་འདི་ནང་ལ་ཡ་ཁ་ཤས་ཀྱིས་མགོ་མ་ཚོས་པ། བོད་པའི་གི་སྤྱི་དོན་གྱི་ལས་དོན་དེ་ཡ་མགོ་མ་ཚོས་པ། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ཡ་མགོ་མ་ཚོས་པ། བཀའ་སློབ་མ་ཉན་ན་མགོ་ཚོས་ཡ་མེད་རེད་པ། སྐྱབས་སུ་མཆི་སྐྱབས་སུ་མཆི་ལབ་ཡ་གཅིག་པུ་རེད་མ་གཏོགས། མ་ཉན་ན་མགོ་ཚོས་ཡ་ཡོད་མ་རེད། དེ་ཡིན་དུས་ག་ལ་ད། དེ་འདྲའི་ཁ་ཤས་ཅིག་རིགས་ཡོད་རེད། ནི་ཁ་ཤས་ཅིག་ཡང་རྐང་བཙུགས་ནས་བཤད་བཞིན་དུ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡང་ད་ང་རང་ཚོ་གི་བོད་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ནང་ལོགས་ལ་ཡང་དཀྲུག་དཀྲུག་བཏང་མཁན་དེ་འདྲའི་ཅིག་ཀུན་སློང་འཁྱེར་ནས་ཡོང་གི་ཡོད་རེད། དཀྲུག་དཀྲུག་ཐེབས་ཀྱི་ཡོད་རེད། ཁ་ཤས་ཀླད་སྟོང་དེ་ཚོ་ཁ་ཤས་བརྟན་པོ་ཞིག་བསྡད་ཀྱི་ཡོད་རེད། ཁ་ཤས་ཀླད་སྟོང་དེ་ཚོ་ཡང་མགོ་སྐོར་ཐེབས་ཀྱི་ཡོད་རེད། དེ་འདྲའི་མང་པོ་ཞིག་ཡོད་རེད། ད་ང་ཚོ་ནང་ལ། ཕལ་ཆེར་དེ་མང་ཆེ་དེ་བརྒྱ་ཆ་འདྲ་པོ་ཅིག་བརྗོད་པ་ཡིན་ན། བརྒྱ་ཆ་100་ནས་90་ལྷག་ཙམ་ཅིག་དངོས་གནས་དྲང་གནས་བརྟན་པོ་ཞིག་བསྡད་ཡོད་རེད། ཚང་མ་ཧ་གོ་གི་གྲུང་ཐག་ཆོད་ཆགས་བསྡད་ཡོད་རེད། དེ་ད་ཁ་ཤས་ཅིག་ལ་རེ་གཉིས་ཅིག་ལ་མགོ་སྐོར་ཐེབས་ཀྱི་རེད་མ་གཏོགས། མགོ་སྐོར་བཏང་ཐུབ་ཀྱི་རེད་མ་གཏོགས། ཚང་མ་བརྒྱ་ཆ་90་ཚང་མ་ལ་མགོ་སྐོར་ཅུང་བཏང་ཐུབ་མ་རེད། 90་དེ་ལྷག་མ་དེ་ལ་ཁ་ཤས་ཅིག་མགོ་སྐོར་ཐེབས་ཐུབ་རེད། ཁ་ཤས་ཅིག་ཡང་རྐང་བཙུགས་ནས་དེ་འདྲས་བྱེད་མཁན་ཞིག་ཡོད་རེད། དེ་ཡིན་དུས་ག་ལ་ད་ང་རང་ཚོ་གི་ཚང་མ་ལོག་གི་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད། ལགས་སོ། ཨ་ནི་དེ་ག་རང་ཡིན། ད་དེ་རིང་ངས་དེ་ཡུ་ཊུབ་ནང་སྐད་བཤད་བཞག་རྒྱུ་དེ། ཨ་ནི་རྣམ་པ་ཚོ་གི་ཚང་མ་ལོག་དྲ་གྲོགས་རྒྱབ་སྐྱོར་གནང་མཁན་ཚང་མ་ལོག་གི་ཨ་ནི་བརྒྱུད་སྐུར་གནང་བྱས། ཨ་ནི་སྔོན་མང་པོ་ཅིག་ལ་ཞུས་ཚར་བ་ཡིན། ང་རང་ཚོ་བཀའ་བརྒྱུད་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ། དགོན་པ་གཅིག་ནང་ལ་ཡ་ང་རང་ཚོ་གི་བོད་པའི་གྲྭ་པ་གཅིག་གཉིས་ཙམ་མེད་དང་མེད་ན་ཡང་། ཁོང་འགྲམ་དུ་སླེབས་ཐུབ་ཡག་གི་ཨ་ནི་སྐྱབས་འཇུག་ཅིག་ནམ་རྒྱུན་ནས་ཞུ་བསྡད་ཀྱི། ད་ལན་སྐྱབས་འཇུག་དེ་མཐའ་མ་ཅིག་ཡིན། སྔོན་འགྲོ་མ་ཚར་བར་དུ། ད་ཡང་སྔོན་འགྲོ་ཚར་སོང་། དེ་ལ་ཡ་རྩིས་བརྒྱབ་བྱས། ཨ་ནི་ཡང་དངོས་གཞི་ལ་སླེབས་ས་རེད་མ་རེད། དེ་འདྲའི་རྩིས་དངོས་གཞི་ལ་སླེབས་ས་རེད། སླེབས་འདུག་ན་ཨ་ནི་ཡང་དབུས་འོས་བསྡུ་གི་སྒྲིག་གཞི་ལྟར་ཡང་འགྲོ་ཡག་གི་དེ་ལ་ཡང་བསམ་བློ་ཡོད་རེད་བ། འོ་དེ་འདྲ་ཞིག་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་། ལགས་སོ། ཨ་ནི་བོད་སྐྱོབ།